མཛད་སྒོ་དབུ་འཛུགས་ཞུ་རྒྱུ་ཡིན། ཕྱི་ལོ་1959ཟླ་བ་3པའི་ཚེས་10ཉིན་གངས་ཅན་བོད་ཀྱི་རྒྱལ་ས་ལྷ་སར། ཆོལ་གསུམ་བོད་མི་སེར་སྐྱ་ཡོངས་ནས་མ་གྲོས་བསམ་པ་གཅིག་མཐུན་གྱིས་རྒྱ་དམར་བཙན་འཛུལ་ལ་ངོ་རྒོལ་ཆེད་རང་དབང་སྒེར་ལངས་བྱས་ནས་དེ་རིང་བོད་རྒྱལ་ལོ་2147། ཕྱི་ལོ་2020ལོའི་ཟླ་བ་3པའི་ཚེས་10ཉིན། བོད་མིས་རང་དབང་སྒེར་ལངས་བྱས་པའི་དུས་དྲན་ཐེངས་61པ་དང་། རྒྱལ་གཅེས་དཔའ་བོ་དཔའ་མོའི་ཉིན་མོ་གཞུང་འབྲེལ་མཛད་སྒོ་དེ་དབུ་འཛུགས་ཞུ་གི་ཡིན། དེ་རིང་གི་མཛད་སྒོའི་སྐུ་མགྲོན་གཙོ་བོར་ཅེཀ་སྤྱི་མཐུན་རྒྱལ་ཁབ་ཀྱི་གྲོས་ཚོགས་བོད་དོན་རྒྱབ་སྐྱོར་ཚོགས་པ་གསར་འཛུགས་གནང་མཁན་དང་། གྲོས་ཚོགས་བོད་དོན་རྒྱབ་སྐྱོར་ཚོགས་པའི་ཚོགས་གཙོ་གཞོན་པ་སྐུ་ཞབས་ཧྥ་རན་ཏི་སི་ཀོ་པི་རི་ཝ་མཆོག། དེ་ཡང་སྐུ་ཞབས་ཁོང་ནི་ཅེཀ་གྲོས་ཚོགས་འོག་མའི་ཡུ་རོབ་ལས་དོན་ཚོགས་ཆུང་གི་ཚོགས་གཞོན་ཡིན་པ་མ་ཟད། ཅེཀ་གྲོས་ཚོགས་འཐུས་མི་དགུང་ལོ་ཆུང་ཤོས་དེ་ཆགས་ཀྱི་ཡོད་པ་རེད། གཞན་ཡང་མཛད་སྒོའི་སྐུ་མགྲོན་དམིགས་བསལ་དུ་ཅེཀ་སྤྱི་མཐུན་རྒྱལ་ཁབ་ཀྱི་གྲོས་ཚོགས་བོད་དོན་རྒྱབ་སྐྱོར་ཚོགས་པ་གསར་འཛུགས་གནང་མཁན་གྲས་སུ་ཡོད་མཁན་ལྕམ་སྐུ་ཌེ་ན་བལ་ཁོ་རོ་ཝ་མཆོག་ཡིན། ལྕམ་སྐུ་ཁོང་ནི་ཅེཀ་གྲོས་ཚོགས་འོག་མའི་ཁོར་ཡུག་ཚོགས་ཆུང་གི་ཚོགས་གཙོའི་ཐུགས་འགན་ཡང་བཞེས་གནང་གི་འདུག། ཚང་མས་སྐུ་མགྲོན་རྣམ་གཉིས་ལ་དགའ་བསུ་ཞུ་རོགས་གནང་། བཀྲ་ཤིས་བདེ་ལེགས་and good morning, everyone. Today we are gathered here for the official commemoration of the 61st anniversary of Tibetan National Uprising Day and National Martyrs' Day. On this day of March 1959, Tibetans in Tibet rose and revolted against the illegal Chinese occupation of Tibet. The uprising was brutally crushed by the Chinese military forces, resulting in the death of hundreds of Tibetans. Since then, Tibetans worldwide observed this day as the Tibetan National Uprising Day. Today we have the gracious presence of Honorable František Kopriva, a founding member and co-chairperson of Czech Parliamentary Group for Tibet, as our chief guest for the event. Honorable František Kopriva is also the vice chairperson of Committee for European Affairs of the Chamber of Deputies and one of the youngest representatives in the Czech Parliament. We also have Dana Balcarova, a founding member of the Czech Parliamentary Group for Tibet, as our special guest. She is also the chairwoman of Committee of Environment of the Chamber of Deputies. With profound gratitude, Central Tibetan Administration welcomes both of you to this Tibetan National Uprising Day. མཛད་སྒོ་དབུ་འཛུགས་ཀྱི་ཐོག་མར་ཚང་མ་སྐུ་བཞེངས་ཐོག་དཔལ་ལྡན་སྲིད་སྐྱོང་མཆོག་གིས་བོད་རྒྱལ་ཁབ་ཆེན་པོའི་རྒྱལ་དར་མཁའ་དབྱིངས་སུ་སྒྲེང་འཛུགས་གནང་སྐབས། བོད་ཀྱི་ཟློས་གར་ཚོགས་པ་ནས་རྔ་རོལ་དང་བཅས་བོད་ཀྱི་རྒྱལ་ཁབ་ཆེན་པོའི་རྒྱལ་གླུ་དང་རྒྱ་གར་རྒྱལ་གླུ་འབུལ་རྒྱུ། I now request all the dignitaries and members of the audience to stand up for the Tibetan and Indian national anthem, while the President, Honorable Sikyong Dr. Lobsang Sangay, hoists the Tibetan national flag. ཚང་མ་སྐུ་བཞེངས་ཐོག་བོད་དང་བོད་མིའི་རྩ་དོན་ཆེད་གཅེས་པའི་ལུས་སྲོག་ལོངས་སྤྱོད་དང་བཅས་པ་བློས་གཏོང་གནང་མཁན་རྒྱལ་གཅེས་དཔའ་བོ་ཕོ་མོ་རྣམས་ཀྱི་བཀའ་དྲིན་རྗེས་དྲན་དང་མྱ་ངན་གུས་འདུད་ཆེད་ངག་བཅད་སྐར་མ་1་རིང་ཞུ་རྒྱུ། Let us now observe a minute of silence as a mark of respect for the Tibetan martyrs who have sacrificed their lives for the cause of Tibet. ངག་བཅད་གྲུབ་པ་ཡིན། ཐུགས་རྗེ་གནང་། བོད་ཀྱི་ཟློས་གར་ཚོགས་པ་ནས་གསུམ་བཅུའི་དྲན་གླུ་འབུལ་རྒྱུ། Artists of Tibetan Institute of Performing Arts will sing the national uprising song. བོད་ཀྱི་ཟློས་གར་ཚོགས་པ་ལ་ཐུགས་རྗེ་གནང་། དེ་རྗེས་དཔལ་ལྡན་བོད་མི་མང་སྤྱི་འཐུས་ཚོགས་གཙོ་མཆོག་གིས་བོད་མི་མང་སྤྱི་འཐུས་ལྷན་ཚོགས་ཀྱི་གསུང་བཤད་གནང་རྒྱུ། Honorable Speaker Pema Jungney will deliver the statement of the Tibetan Parliament in Exile on the occasion. ད་རེས་བོད་མིའི་རང་དབང་སྒེར་ལངས་གསུམ་བཅུའི་དུས་དྲན་ཐེངས་61་པའི་མཛད་སྒོའི་ཐོག་མར་འགྲོ་བ་ལྷ་དང་བཅས་པའི་མགོན་སྐྱབས་མཚུངས་ཟླ་མ་མཆིས་པ་སྤྱི་ནོར་༸གོང་ས་༸སྐྱབས་མགོན་རྒྱལ་བའི་དབང་པོ་ཐམས་ཅད་མཁྱེན་ཅིང་གཟིགས་པ་ཆེན་པོ་མཆོག་ལ་གུས་ཕྱག་སྔོན་དུ་བཏང་བའི་ཐོག་ནས། ད་རིང་གི་སྐུ་མགྲོན་གཙོ་བོ་Honorable Franciszek Kopriwa, the Vice Chairperson of Committee for European Affairs of the Chamber of Deputies, founding member and co-chairperson of Czech Parliamentary Group for Tibet, and special guest Dana Balcarova, the chairwoman of the Committee of the Environment of the Chamber of Deputies and founding member of the Czech Parliamentary Group for Tibet. བོད་མིའི་སྒྲིག་འཛུགས་ཀྱི་མཛད་གཙོ་རྣམ་པ། སྲི་ཞུ་བ་རྣམ་པ། གཞུང་འབྲེལ་དང་གཞུང་འབྲེལ་མ་ཡིན་པའི་ཚོགས་པ་ཁག་གི་མཛད་གཙོ་རྣམ་པ། རྒྱ་ཆེའི་མི་མང་བཅས་ལ་ཞུ་རྒྱུར། ཕྱི་ལོ་1949་ཙམ་ནས་རྒྱ་ནག་མི་དམངས་སྤྱི་མཐུན་རྒྱལ་ཁབ་ཀྱིས་དྲག་དམག་བོད་ནང་བཙན་འཛུལ་བྱེད་འགོ་བཙུགས་པ་ནས་བཟུང་། རྒྱ་ནག་དམར་གཞུང་གིས་བོད་མི་རྣམས་ལ་གཡོ་སྒྱུ་ཁྲམ་གསུམ་གྱི་འོག་ནས་བོད་རྒྱལ་ཁབ་ཆེན་པོ་འདི་ཉིད་ཧམ་བཟུང་བྱ་རྒྱུ་དང་། སྤྱི་ནོར་༸གོང་ས་༸སྐྱབས་མགོན་ཆེན་པོ་མཆོག་གི་སྐུ་ཕྱྭར་བདོ་བའི་ངན་བྱུས་བཅས་ཀྱི་གདོང་རིས་ངོ་མ་དམར་རྗེན་དུ་ཐོན་པར། བོད་རྒྱ་ཆེའི་མི་མང་སྡོད་བཟོད་ཐུབ་ཐབས་བྲལ་བར་བརྟེན། ཕྱི་ལོ་1959་ཕྱི་ཟླ་3་པའི་ཚེས་10་ཉིན། བོད་ཆོལ་གསུམ་མི་མང་རྣམས་ཀྱིས་མ་གྲོས་བསམ་པ་གཅིག་མཐུན་གྱིས་བོད་ཀྱི་རྒྱལ་ས་ལྷ་སར་ཞི་བའི་སྒེར་ལངས་ཆེན་མོ་བྱས་ཏེ། ད་བར་ལོ་ངོ་61་ཧྲིལ་པོར་འཁོར་བཞིན་ཡོད། སྒེར་ལངས་ཉིན་མོ་དེ་ནས་བཟུང་སྟེ་ལོ་ལྟར་བོད་མིའི་འདུས་སྡོད་གང་སར་གསུམ་བཅུའི་དུས་དྲན་སྲུང་བརྩི་ཞུ་བའི་བོད་ཀྱི་ལོ་རྒྱུས་ནང་ཤིན་ཏུ་གལ་ཆེའི་ཉིན་མོ་ཞིག་ཆགས་ཤིང་། བོད་མིའི་སྒྲིག་འཛུགས་ཀྱིས་བོད་ཀྱི་རྒྱལ་གཅེས་དཔའ་བོ་དང་དཔའ་མོའི་ཉིན་མོར་ཡང་ཆབས་ཅིག་ཏུ་རྗེས་དྲན་སྲུང་བརྩི་ཞུ་བཞིན་ཡོད་པས། ཐོག་མར་བོད་བསྟན་སྲིད་མི་རིགས་ཀྱི་དོན་དུ་རང་གི་གཅེས་པའི་ལུས་སྲོག་ཚུན་ཆད་ཡོངས་སུ་བློས་གཏོང་གནང་མཁན་རྒྱལ་གཅེས་དཔའ་བོ་དཔའ་མོ་རྣམས་ཀྱི་སྙིང་སྟོབས་དང་མཛད་རྗེས་ལ་གུས་བརྩི་དང་། དུས་ད་ལྟའང་རྒྱ་དམར་གྱི་དམ་དྲག་ཅན་གྱི་སྲིད་བྱུས་འོག་སྡུག་སྦྱོང་མནར་གཅོད་འདྲ་མིན་གྱི་དཀའ་སྡུག་མྱོང་བཞིན་ཡོད་པ་རྣམས་ལ་གདུང་སེམས་མཉམ་སྐྱེད་ཞུ་རྒྱུ་མ་ཟད། གཞིས་བཞུགས་བོད་མི་རྣམས་དཀའ་སྡུག་ལས་མགྱོགས་མྱུར་གྲོལ་ཏེ་རང་དབང་གི་དཔལ་ལ་རོལ་ཐུབ་པའི་མཆོག་གསུམ་རྒྱལ་བ་རྒྱ་མཚོར་གསོལ་འདེབས་སྨོན་ལམ་ཞུ་རྒྱུ་ཡིན། རྒྱ་ནག་གཞུང་གིས་བོད་ནང་བཙན་འཛུལ་བྱས་པ་ནས་ད་བར་མི་ལོ་70་ལྷག་འགྲོ་བཞིན་པའི་རིང་། བོད་མི་ས་ཡ་བརྒལ་བ་དུས་མིན་རྐྱེན་ལམ་དུ་བཏང་བ་དང་། དགོན་པ་སྟོང་ཕྲག་མང་པོ་རྩ་གཏོར་གྱིས་མཚོན་བོད་ཀྱི་སྣོད་བཅུད་རྣམས་གཏོར་བཅོམ་འཕྲོག་གསུམ་ཡ་ང་བ་བྱས་པ་མ་ཟད། བོད་མི་རིགས་ཀྱི་ངོ་བོ་མཚོན་ཆེད་བོད་མིའི་ཆོས་དང་རིག་གཞུང་། སྐད་ཡིག་སོགས་རྩ་མེད་གཏོང་རྒྱུའི་ཇུས་ངན་རྒྱུན་ཆད་མེད་པར་བཤམས་ཏེ། ཐ་ན་བོད་རྒྱལ་ཁབ་ཀྱི་བདག་པོ་བོད་མི་རྣམས་ཀྱི་འགྲོ་བ་མིའི་གཞི་རྩའི་རང་དབང་ཚུན་ཆད་བཙན་འཕྲོག་བྱས་ཏེ། གདུག་རྩུབ་ཅན་གྱི་སྲིད་བྱུས་འོག་དམྱལ་བ་མི་ཡུལ་དུ་འཕོས་པ་ལྟ་བུའི་སྡུག་སྦྱོང་དང་མནར་གཅོད་ཚད་མེད་བཏང་བ་མ་ཟད། བོད་ཡུལ་རྒྱ་ཡུལ་དུ་འགྱུར་བཞིན་པའི་གནས་སྟངས་ཧ་ཅང་ཛ་དྲག་ཆགས་ཡོད། བོད་མི་རྣམས་ནས་རྒྱ་ནག་གཞུང་གིས་ལག་བསྟར་བྱས་དང་བྱེད་བཞིན་པའི་གདུག་རྩུབ་ཅན་གྱི་ཐུབ་ཚོད་དེ་དག་བཟོད་ཐབས་རྩ་བྲལ་གྱིས་ཞི་བའི་ངོ་རྒོལ་ལས་འགུལ་གཅིག་རྗེས་གཉིས་མཐུད་དུ་སྤེལ་དགོས་བྱུང་ཡོད། ལྷག་པར་སྤྱི་ལོ་2008་ལོར་བོད་ཀྱི་རྒྱལ་ས་ལྷ་ས་གཙོ་བོར་གྱུར་པའི་བོད་ཆོལ་ཁ་གསུམ་གྱི་ས་ཁུལ་ཡོངས་སུ་གཞི་རྒྱ་ཆེ་བའི་ལས་འགུལ་གང་མང་སྤེལ་བར། རྒྱ་དམར་གྱི་དྲག་པོའི་དཔུང་དམག་གིས་གོ་མཚོན་བེད་སྤྱོད་ཀྱིས་ཡ་ང་སྙིང་རྗེ་སྤུ་ཙམ་མེད་པའི་རྡུང་རྡེག་ཚབས་ཆེའི་འོག་རང་རིགས་སེར་སྐྱ་ཕོ་མོ་མང་པོ་སྐུ་སྲོག་ཤོར་ཡོད། དེས་མ་ཚད་རྒྱ་དམར་གྱི་གདུག་རྩུབ་ཆེ་བའི་མནར་གཅོད་དེ་དག་བཟོད་བསྲན་ཐུབ་ཐབས་བྲལ་ཏེ། བོད་མི་ཚོ་འུ་ཐུག་ཐབས་ཟད་ཀྱིས། ཕྱི་ལོ་2009་ནས་བཟུང་ཕྱི་ལོ་2019་ལོའི་ལོ་མཇུག་ཙམ་བར་བོད་མི་གྲངས་154་ཡིས་རང་ལུས་མེར་སྲེག་གཏོང་དགོས་བྱུང་ཡོད་ན་ཡང་། རྒྱ་ནག་གི་འགོ་ཁྲིད་ཚོས་བོད་རྒྱའི་དཀའ་རྙོག་སེལ་ཐབས་ལ་བསམ་གཞིག་བྱ་རྒྱུ་ལས་ལྡོག་སྟེ། མགོ་སྐོར་བསླུ་བྲིད་ཀྱི་རྫུན་གཏམ་ཁོ་ནས་རྒྱ་མི་རིགས་དང་རྒྱལ་སྤྱིའི་སྤྱི་ཚོགས་སུ་དངོས་ཡོད་གནས་སྟངས་འགེབས་སྦས་བྱེད་བཞིན་པ་མ་ཟད། བོད་དེ་རྒྱ་ཁོངས་ཡིན་པའི་འཁྱོག་གཏམ་ལན་མང་བཤད་བཞིན་པ་དེ་དག་ནི། ཉེ་ཆར་རྒྱ་ནག་གྲོང་ཁྱེར་ཝུ་ཧན་ནང་ནས་ཏོག་དབྱིབས་ནད་འབུའི་རིམས་ནད་ཁྱབ་གདལ་དུ་འགྲོ་བཞིན་པའི་སྐབས། རིམས་ནད་ཕོག་པའི་ནད་པའི་གྲངས་དང་རྐྱེན་འདས་སོང་བའི་གྲངས་འབོར་བཅས་ཀྱི་དངོས་ཡོད་གནས་ཚུལ་རྒྱལ་སྤྱིའི་མིག་ལམ་ནས་འགེབས་སྦས་བྱས་པའི་ངན་གོམས་ཤིག་རྒྱ་དམར་གཞུང་གི་དཔོན་རིགས་རྣམས་ལ་རྒྱུན་འཇགས་ཡོད་པ་ཀུན་གྱིས་མཁྱེན་གསལ་རེད། བོད་དེ་རྒྱ་ཁོངས་ལྟ་ཞོག་རྒྱལ་ཁབ་སུ་ཞིག་གི་དབང་འོག་ཏུ་ཡེ་ནས་མེད་པའི་རང་དབང་རང་བཙན་ལྡན་པའི་རྒྱལ་ཁབ་ཅིག་ཡིན། བོད་རྒྱལ་ཁབ་ཀྱི་རྒྱལ་རབས་ལོ་རྒྱུས་དང་ས་ཁམས། མི་རིགས། སྐད་ཡིག་ཡུལ་སྲོལ་གོམས་གཤིས་སོགས་རྒྱ་ནག་བརྩིས་པའི་རྒྱལ་ཁབ་གཞན་དག་དང་གང་ཐད་ནས་ཡོངས་སུ་ཐ་དད་ཡིན་པ་དེས་བོད་རྒྱ་ཁོངས་མིན་པའི་བདེན་དཔང་དུ་འཛིན་ཐུབ། རྒྱ་ནག་གཞུང་གིས་བོད་ཐོག་འཛིན་པའི་མཁྲེགས་འཛིན་གྱི་སྲིད་བྱུས་ལ་དུས་ད་ལྟའང་བཟང་ཕྱོགས་ཀྱི་འགྱུར་བ་གཏོང་རྩིས་མེད་པ་ནི། ཕྱི་ལོ་2019་ཟླ་བ་11་པའི་ཚེས་26་ཉིན་གྱི་ཕྱི་དྲོར། བོད་མདོ་སྨད་རྔ་བ་རྨེའུ་རུ་མ་ཡུལ་ཚོ་དང་ཐག་ཉེའི་གྲོང་པར་ནས་རང་ལོ་24་ཙམ་ལ་སོན་པའི་བོད་མི་ཡོན་ཏན་ལགས་ཀྱིས་རྒྱ་གཞུང་གིས་བོད་ཐོག་འཛིན་པའི་སྲིད་བྱུས་ལ་ངོ་རྒོལ་གྱིས་རང་ལུས་མེར་སྲེག་བཏང་གནང་སྟེ་འདས་གྲོངས་སུ་ཕྱིན་པའི་ཡིད་སྐྱོའི་གནས་ཚུལ་ཐོན་པ་དང་། བོད་མི་གང་བྱུང་འཛིན་བཟུང་བཀག་ཉར་དང་སྡུག་སྦྱོང་མནར་གཅོད་དང་བཙོན་འཇུག་གི་ཁྲིམས་ཐག་བཅད་པ། བོད་མིའི་སྨྲ་བརྗོད་རང་དབང་འཕྲོག་པ། བོད་མིའི་ཆོས་དད་རང་དབང་ལ་རྩིས་མེད་རྡོག་རོལ་བཏང་བ། བོད་མིའི་ཐོག་མི་རིགས་དབྱེ་འབྱེད་ཀྱི་སྲིད་བྱུས་འདྲ་མིན་ལག་བསྟར་བྱས་པ། ཁྲིམས་ལུགས་དང་རྩ་འགལ་གྱི་བྱ་རིམ་བརྒྱུད། བོད་མི་འཛིན་བཟུང་བཙོན་འཇུག་བྱས་པ། དཔེར་ན། སྤྱི་ཚོགས་དྲ་རྒྱའི་ཐོག་བོད་མི་ཁག་ཅིག་གིས་བསམ་ཚུལ་བཤད་པ་དང་། ༸གོང་ས་༸སྐྱབས་མགོན་ཆེན་པོ་མཆོག་གི་སྐུ་པར་བརྒྱུད་སྤེལ་བྱས་པ་ཙམ་ལ་ཁག་དཀྲི་བསྙོན་འཛུགས་ཀྱིས་བོད་མི་མང་པོ་ཞིག་འཛིན་བཟུང་བྱས་པ། བོད་བརྒྱུད་ནང་བསྟན་གྱི་སློབ་གཉེར་ཁང་ཆེ་ཤོས་ཡ་ཆེན་སྒར་ནས་དགེ་བཙུན་ཞལ་གྲངས་7000་ལྷག་དགོན་པ་ནས་བཙན་གྱིས་ཕྱིར་འབུད་བྱས་པ། དེ་བཞིན་གསེར་རྟ་བླ་རུང་སྒར་ནས་ཀྱང་དེ་སྔོན་དགེ་བཙུན་སྟོང་ཕྲག་མང་པོ་ཕྱིར་འབུད་བྱས་ཏེ་གསར་འཇུག་ཚད་བཀག་བཟོས་པ། འདི་ལོའི་ཕྱི་ཟླ་དང་པོའི་ནང་རྒྱ་ནག་གཞུང་གིས་ས་བཅད་བརྒྱད་དང་དོན་ཚན་48་ཅན་གྱི་བོད་རང་སྐྱོང་ལྗོངས་མི་རིགས་མཐུན་སྒྲིལ་དཔེ་བཟང་སྲོལ་ཡིག་ཟེར་བ་ཞིག་གཏན་འབེབས་བྱས་ཏེ། ཕྱི་ཟླ་ལྔ་པའི་ཚེས་1་ནས་ལག་ལེན་བསྟར་རྒྱུ་བྱས་པ། ཁྲིམས་ཡིག་དེའི་འོག་ནས་བོད་མིའི་ཐུན་མོང་མ་ཡིན་པའི་ཆོས་དང་རིག་གཞུང་། སྐད་ཡིག་གོམས་གཤིས་བཟང་པོ་སོགས་བོད་མིའི་ངོ་བོ་མཚོན་པའི་སྲོག་ཤིང་རྒྱ་མིའི་རིག་གཞུང་ནང་ཐིམ་འགྲོ་བའི་ཉེན་ཁ་བཟོས་པ། ཡང་ཉེ་བའི་ཆར་བོད་ལ་ལོག་མཁན་ཚོ་ཆབ་སྲིད་ཀྱི་མིང་ཐོ་ནག་པོའི་ནང་ནས་ལེན་རྒྱུ་ཡིན་ཞེས་ཁྱབ་བསྒྲགས་བྱས་ཏེ། དོན་དག་ཡང་སྙིང་བཙན་བྱོལ་བོད་མིའི་སྤྱི་ཚོགས་ཀྱི་ནུས་སྟོབས་ཉམས་དམས་སུ་གཏོང་ཐབས་དང་། རྒྱ་ནག་གཞུང་ལ་བློ་ཁ་ཕྱོགས་ཆེད་བསླུ་བྲིད་ཀྱི་ཇུས་ངན་འདིང་བཞིན་པ། ད་དུང་རྒྱ་ནག་གཞུང་གིས་བོད་གཙོ་བོར་གྱུར་པའི་གྲངས་ཉུང་མི་རིགས་དང་ཆོས་ལུགས་མི་སྣ། མང་ཚོགས་ཀྱི་ཆོས་དད་བཅས་ལ་དམིགས་སུ་བཀར་ནས་རིག་གསར་འཕྲུལ་ཆས་བརྒྱུད་དམ་དྲག་བྱེད་བཞིན་པ། ལྷག་པར་ཕྱི་ལོ་2020་ལོར་རྒྱ་ནག་གི་ས་ཁུལ་ཁྱོན་ཡོངས་སུ་མི་མང་གི་འགྲོ་འདུག་སྤྱོད་གསུམ་རིགས་རིག་གསར་འཕྲུལ་ཆས་བརྒྱུད་ནས་དམ་དྲག་གི་ལས་གཞི་སྲ་བརྟན་བཟོ་ཐབས་བྱེད་བཞིན་ཡོད་པ་བཅས་ལས་མངོན་གསལ་དོད་པོ་ཆགས་ཡོད། དུས་རབས་21་པའི་དུས་སྐབས་འདིར་འཚེ་བ་ཅན་གྱི་དྲག་སྤྱོད་ཀྱིས་འཛམ་གླིང་ནང་འཆམ་མཐུན་དང་ཞི་བདེ་ལྷིང་འཇགས་ཡོང་ཐབས་མེད་པ་བོད་ཀྱི་བླ་ན་མེད་པའི་དབུ་ཁྲིད་སྤྱི་ནོར་༸གོང་ས་༸སྐྱབས་མགོན་ཆེན་པོ་མཆོག་གིས་དུས་རྒྱུན་དུ་ནས་བཀའ་སློབ་ལམ་སྟོན་ཕེབས་བཞིན་པ་ལྟར་དངོས་ཡོད་གནས་སྟངས་ལ་སོང་། རྒྱ་ནག་གཞུང་གིས་ཀྱང་འགྲོ་བ་མིའི་རང་དབང་ཐོབ་ཐང་དང་དུས་ཀྱི་དགོས་མཁོ་བཅས་ལ་བསམ་གཞིག་གིས་རང་ཉིད་ཀྱི་མཁྲེགས་འཛིན་གྱི་སྲིད་བྱུས་ལ་འགྱུར་བ་ཞིག་བཏང་ཐུབ་ཚེ། རྒྱ་ནག་སྐམ་ས་ཆེན་པོའི་མི་རིགས་གཙོ་བོར་གྱུར་པའི་འཛམ་གླིང་མི་མང་ཡོངས་ལ་ཞི་བདེ་བག་ཕེབས་ངང་འཚོ་གནས་ཐུབ་པའི་གོ་སྐབས་ཤིག་བསྐྲུན་ཐུབ་རྒྱུ་ངེས་པའི་འཚེ་བ་མེད་ཅིང་བྱམས་བརྩེའི་རང་བཞིན་ལྡན་པའི་སྲིད་བྱུས་གུ་ཡངས་ཤིག་གི་ཐོག་འགྱུར་བ་གཏོང་རྒྱུའི་ཕུགས་བསམ་གཏོང་དགོས་པའི་རྒྱ་ནག་གཞུང་ལ་སྐུལ་མ་ནན་པོ་བྱ་རྒྱུ་ཡིན། བོད་མིའི་འཐབ་རྩོད་ཀྱི་ངོ་བོ་ནི་མཐའ་གཅིག་ཏུ་འཚེ་མེད་ཞི་བ་དང་དབུ་མའི་ལམ་གྱི་སྲིད་བྱུས་ཡིན་པ་ལྟར། སྲིད་བྱུས་དེ་ལ་འགྱུར་བ་མེད་པའི་ཐོག་ནས་རྒྱ་ནག་གཞུང་དང་ཞི་མོལ་བརྒྱུད་བོད་རྒྱའི་དཀའ་ངལ་སེལ་ཐབས་ལ་བོད་མིའི་སྒྲིག་འཛུགས་ཀྱིས་འབད་བརྩོན་གནང་བཞིན་པ་ནི་བོད་རྒྱ་གཉིས་ཀར་སྨན་པའི་འཚེ་བ་མེད་ཅིང་ཞི་བདེ་བསྐྲུན་ཐུབ་པའི་ཐབས་ལམ་བཟང་ཤོས་དེ་ཡིན་པར་སོང་། ཨ་རི་དང་ཡུ་རོབ། རྒྱ་གར་གཙོས་པའི་འཛམ་གླིང་རྒྱལ་ཁབ་ཁག་གི་གཞུང་དང་གྲོས་ཚོགས། གཞུང་འབྲེལ་དང་གཞུང་འབྲེལ་མ་ཡིན་པའི་ཚོགས་པ་ཁག་བོད་དོན་རྒྱབ་སྐྱོར་ཚོགས་པ་བཅས་ཀྱིས་གཙོས་རྒྱལ་སྤྱིའི་ཚོགས་པ་ཁག་དང་མི་སྒེར་སོགས་མང་པོ་ཞིག་གིས་བསྔགས་བརྗོད་དང་རྒྱབ་སྐྱོར་གནང་དང་གནང་བཞིན་པ་མ་ཟད། ཕྱི་རྒྱལ་ཁག་ཏུ་ཡོད་པའི་རྒྱ་རིགས་ཤེས་ཡོན་ཅན་དང་མང་གཙོ་དོན་གཉེར་ཅན། དེ་བཞིན་རྒྱ་ནག་ནང་ཡོད་པའི་རྒྱ་རིགས་གཟུར་གནས་ཤེས་ཡོན་ཅན་མང་པོས་ཡི་རང་བསྔགས་བརྗོད་ཀྱིས་རྒྱབ་སྐྱོར་ཞུ་བཞིན་ཡོད། དེ་འབྲེལ་འཛམ་གླིང་མཉམ་འབྲེལ་རྒྱལ་ཚོགས་ཀྱིས་གཙོས་ ཕྱིའི་རྒྱལ་ཁབ་ཁག་མང་དག་ཅིག་གིས་སོ་སོའི་གྲོས་ཚོགས་ནང་བོད་དོན་ཐོག་གཞུང་འབྲེལ་གྲོས་ཆོད་དང་གྲོས་འཆར་རིམ་པར་འཇོག་ཐུབ་པ་བྱུང་ཡོད། དཔེར་ན་ཁག་ཅིག་འདིར་ཞུས་པ་ཡིན་ན། ཕྱི་ལོ་2018་ལོར་ཨ་རིའི་གཞུང་གིས་བོད་ནང་ཕར་འགྲོ་ཚུར་འོང་གི་ཐོབ་ཐང་འདྲ་མཉམ་གྱི་ཁྲིམས་ཡིག་གཏན་འབེབས་གནང་བ་དང་། དེ་བཞིན་འདི་ལོའི་ཕྱི་ཟླ་དང་པོའི་ཚེས་28་ཉིན་ཨ་རིའི་གྲོས་ཚོགས་འོག་མའི་ནང་ཕྱི་ལོ་2019་ལོའི་བོད་དོན་སྲིད་བྱུས་དང་རྒྱབ་སྐྱོར་ཁྲིམས་འཆར། Tibetan Policy and Support Act 2019 ལ་ཚད་མཐོའི་མང་མོས་ཀྱིས་རྒྱབ་སྐྱོར་གནང་བ་དང་། ཕྱི་ལོ་2019་ཟླ་བ་11་པའི་ཚེས་13་ཉིན་ཨ་རིའི་གྲོས་ཚོགས་འོག་མའི་ནང་སྐུ་ཞབས་ཊེཌ་ཡུ་ཧུ་མཆོག་དང་། མའི་ཁལ་མེག་ཁོལ་མཆོག་ཁི་རིས་སི་མིཐ་མཆོག་ཇིམ་མེག་གྷོ་ཝན་མཆོག་བཅས་ཀྱིས་བོད་རིགས་ཡོངས་ལ་མིང་དོན་མཚུངས་པའི་རང་སྐྱོང་གི་གནས་བབ་ཚད་ལྡན་ཞིག་ཐོབ་དགོས་པ་དེ་ཇི་ཙམ་གལ་གནད་ཆེན་པོ་ཡིན་པ་དང་། ༸གོང་ས་༸སྐྱབས་མགོན་ཏཱ་ལའི་བླ་མ་མཆོག་གིས་འཛམ་གླིང་ཞི་བདེ་དང་མཐུན་སྒྲིལ། འགྲོ་བ་མིའི་རིགས་གཅིག་གྱུར་གྱི་འདུ་ཤེས་གོང་མཐོར་གཏོང་གནང་མཛད་པའི་རླབས་ཆེན་གྱི་མཛད་བཟང་ལ་ངོས་འཛིན་ཞུས་པའི་ཁྲིམས་འཆར་ངོ་སྤྲོད་གནང་ཡོད། ཡང་ཉེ་ཆར་ཕྱི་ཟླ་2་པའི་ཚེས་6་ཉིན་ཨ་རིའི་རྒྱལ་ས་ཝ་ཤིང་ཊོན་ཌི་སི་རུ་སྲིད་འཛིན་དབུ་བཞུགས་ཐོག་ཨ་རིའི་རྒྱལ་ཡོངས་ཞོགས་ཇའི་སྨོན་ལམ་འདུ་འཛོམས་ཐེངས་68་པ་འཚོགས་སྐབས། ཚོགས་འདུའི་སྟེང་བོད་ཀྱི་ཆབ་སྲིད་བཙོན་ཟུར་མགོ་ལོག་འཇིགས་མེད་ལགས་དམིགས་བསལ་སྐུ་མགྲོན་གྱི་གྲས་སུ་མགྲོན་འབོད་གནང་ཐོག་རྒྱ་ནག་གཞུང་གིས་བོད་ཀྱི་ཆོས་དང་རིག་གཞུང་ལ་དམ་དྲག་དང་རྩ་གཏོར་གཏོང་གི་ཡོད་པའི་བརྙན་ཐུང་ཞིག་ཀྱང་གཟིགས་འབུལ་གནང་བ་མ་ཟད། ཨ་རིའི་གྲོས་ཚོགས་འོག་མའི་ཚོགས་གཙོ་ལྕམ་སྐུ་ནེན་སི་ཕེ་ལོ་སི་མཆོག་གིས་དེ་རིང་འདིར་ཆོས་ལུགས་དད་མོས་ཀྱི་རྒྱུ་མཚན་ལ་བརྟེན་ནས་བཙན་གནོན་དང་གར་སོང་ཆ་མེད་དམར་གསོད་ཐེབས་བཞིན་པའི་མི་གྲངས་ས་ཡ་མང་པོའི་ཆེད་དུ་འབོད་སྒྲ་འདོན་པར་རྒྱབ་སྐྱོར་བྱེད་མཁན་འདི་རུ་འཛོམས་པ་ཚང་མ་ལ་ཐུགས་རྗེ་ཆེ་ཞུ་ཡི་ཡོད། ང་ཚོས་མཉམ་དུ་པཎ་ཆེན་བླ་མ་མཆོག་གཙོ་བོར་གྱུར་པའི་རྒྱ་ནག་གི་བཙོན་འོག་ཏུ་ཡོད་པའི་བོད་མི་རྣམས་དང་། རང་གི་ཆོས་ལུགས་དད་མོས་ཀྱི་རྐྱེན་བྱས་ཏེ་གར་སོང་ཆ་མེད་དུ་གྱུར་པའི་བོད་མི་ཡོངས་ཀྱི་ཆེད་དུ་སྨོན་ལམ་འདེབས་བཞིན་ཡོད་སྐོར་སོགས་གསུངས་གནང་ཡོད། ཕྱི་ལོ་2019་ཟླ་བ་10་པའི་ཚེས་3་ནས་5་བར་ཉིན་གྲངས་གསུམ་རིང་བཙན་བྱོལ་བོད་མིའི་བཅའ་ཁྲིམས་དོན་ཚན་59་པའི་འོག་དམིགས་བསལ་ཚོགས་ཆེན་ཐེངས་གསུམ་པ་འཚོགས་སྐབས། བོད་མི་རྣམས་ཀྱིས་ཚེ་འདི་ཕྱི་གཉིས་ཀྱི་སྤྱི་ནོར་༸གོང་ས་༸སྐྱབས་མགོན་ཆེན་པོ་རྒྱལ་དབང་སྐུ་ཕྲེང་14་པ་ཆེན་པོ་མཆོག་གི་ཡང་སྲིད་ངོས་འཛིན་གནང་རྒྱུའི་འགན་དབང་ཆ་ཚང་སྤྱི་ནོར་༸གོང་ས་༸སྐྱབས་མགོན་ཆེན་པོ་མཆོག་ཉིད་དང་། ༸གོང་ས་ཏཱ་ལའི་བླ་མའི་བླ་བྲང་དགའ་ལྡན་ཕོ་བྲང་གི་ཡིད་ཆེས་དགེ་རྩའི་དབང་ལྡན་འགན་འཛིན་ཁོ་ནར་ཡོད་པ་ལས། གཞན་རྒྱལ་ཁབ་དང་སྲིད་གཞུང་སྒྲིག་འཛུགས་མི་སྒེར་བཅས་སུ་ལའང་མེད་པ་དང་། རྒྱ་ནག་གཞུང་གིས་དེ་སྔོན་བོད་བརྒྱུད་ནང་བསྟན་གྱི་སྤྲུལ་སྐུ་ངོས་འཛིན་བྱས་པ་སྤྱི་དང་། ལྷག་པར་ཕྱི་ལོ་2007་ལོར་གཏན་ལ་ཕབ་པའི་བླ་སྤྲུལ་ངོས་འཛིན་བྱེད་ཕྱོགས་ཀྱི་བཙན་བཀའ་ཨང་ལྔ་པའི་ཁྲིམས་ཡིག་བརྒྱུད། ཡང་སྲིད་ངོས་འཛིན་བྱེད་ཕྱོགས་ཐད་ཇུས་ངན་བཏོན་དང་འདོན་བཞིན་པ་དེར་དགག་པ་མཐའ་གཅིག་ཏུ་བྱ་རྒྱུ་ཡིན་ཞེས་སྤྱི་མོས་ཀྱི་གྲོས་ཆོད་གཅིག་དང་། ཕྱི་ལོ་2019་ཟླ་བ་11་པའི་ཚེས་27་ནས་29་བར་ཉིན་གྲངས་གསུམ་རིང་བོད་མིའི་ཆོས་ཚོགས་ཐེངས་14་པ་སྐོང་ཚོགས་གནང་སྐབས། རྒྱལ་བའི་ཡང་སྲིད་འཁྲུལ་བྲལ་མུ་མཐུད་ངེས་འབྱོན་དགོས་པའི་བཅོས་མིན་གསོལ་འདེབས་དང་། དེ་ཡང་ཡང་སྲིད་ཕེབས་ཕྱོགས་ཐད་ཐག་གཅོད་གནང་རྒྱུའི་འགན་དབང་རྒྱལ་དབང་ཉིད་ཁོ་ནར་ཡོད་པ་ལས། གཞན་སྲིད་གཞུང་ལ་སོགས་སུ་ལའང་མེད་པ། དེ་ཡང་ནང་པ་སངས་རྒྱས་པའི་ལྟ་གྲུབ་ཡང་དག་ལ་བརྟེན་ཞིང་མི་ལོ་800་ལྷག་ཙམ་སྔོན་ནས་བྱུང་བའི་བོད་ལུགས་ནང་བསྟན་གྱི་ཐུན་མོང་མ་ཡིན་པའི་ལམ་སྲོལ་ལྟར་ངོས་འཛིན་བྱ་རྒྱུའི་སྤྱི་མོས་ཀྱི་དམིགས་བསལ་གྲོས་ཆོད་ཅིག་བཅས་སྣོན་འཇོག་གནང་ཐུབ་པ་བྱུང་ཡོད། གོང་གསལ་ཚོགས་ཆེན་གཉིས་ཀྱི་གྲོས་ཆོད་ཁག་རྗེས་འབྲེལ་གྱིས་ཕྱི་ལོ་2019་ཟླ་བ་10་པའི་ནང་ཨ་རིའི་རྒྱལ་སྤྱིའི་ཆོས་དད་རང་དབང་སྲུང་སྐྱོབ་ལྷན་ཁང་གི་སྐུ་ཚབ་སེམ་བྷྲའུན་ཝེག་མཆོག་བཞུགས་སྒར་རྡ་རམ་ས་ལར་ཕེབས་སྐབས། ང་ཚོའི་ངོས་ནས་བོད་ཀྱི་ཆོས་དང་རིག་གཞུང་སྐད་ཡིག་ལ་ཧ་ཅང་བརྩི་བཀུར་ཞུ་བཞིན་ཡོད། བོད་ཀྱི་རིག་གཞུང་ནི་འགྲོ་བ་མི་ཡོངས་ཀྱི་གཅེས་ནོར་ཡིན་པ་དང་། ཨ་རི་དང་བོད་མིའི་དབར་ལོ་རེ་བཞིན་འབྲེལ་བ་ཤུགས་ཆེ་རུ་འགྲོ་བཞིན་ཡོད་པ། ང་ཚོ་བོད་མི་ཚོ་དང་མཉམ་དུ་ལངས་ཡོད། ༸གོང་ས་མཆོག་གི་ཡང་སྲིད་ཀྱི་ལམ་ལུགས་ནི་བོད་ཀྱི་ཐུན་མོང་མིན་པའི་ལམ་ལུགས་ཤིག་ཡིན་སྟབས། བོད་བརྒྱུད་ནང་བསྟན་གྱི་འགྲོ་སྟངས་ལྟར་བྱེད་དགོས་ཀྱི་ཡོད་པར་བརྟེན། རྒྱ་ནག་གཞུང་ནས་དེའི་ཐོག་སྲིད་བྱུས་བྱེད་མི་ཆོག་ཅེས་པའི་གྲོས་ཆོད་ལ་ཨ་རི་གཞུང་གི་རྒྱབ་སྐྱོར་ཡོད་པ་དང་། ཨ་རིའི་ངོས་ནས་གཞན་གྱི་ཐེ་བྱུས་མེད་པར་བོད་མི་ཚོས་རང་དབང་གི་སྒོ་ནས་བླ་སྤྲུལ་ངོས་འཛིན་གནང་རྒྱུར་རྒྱབ་སྐྱོར་ཡོད་སྐོར་གསུངས་གནང་ཡོད། དེ་མིན་དབྱིན་ཡུལ་གཙོས་པའི་རྒྱལ་ཁབ་གཞན་ཁག་ཅིག་ནས་ཕར་འགྲོ་ཚུར་འོང་གི་ཐོབ་ཐང་འདྲ་མཉམ་སྐོར་སོ་སོའི་གྲོས་ཚོགས་ཀྱི་ནང་ལ་ཁྲིམས་འཆར་འདོན་གནང་བ་དང་གླེང་སློང་གནང་བ་དེ་འདྲ་བྱུང་ཡོད། གཞན་ཡང་བོད་ཀྱི་རྩ་དོན་ལ་རྒྱབ་སྐྱོར་གནང་མཁན་རྒྱལ་ཁབ་གཞན་དག་མང་པོས་སོ་སོའི་གྲོས་ཚོགས་ནང་བོད་དོན་ཐོག་གླེང་ཕྱོགས་གནང་བ་ཀྱང་གང་འཚམ་བྱུང་ཡོད་པ་བཅས་ཀྱིས། ཨ་རིས་གཙོས་འཛམ་གླིང་རྒྱལ་ཁབ་ཆེ་ཁག་མང་པོས་བོད་དོན་ཐོག་ཐུགས་ཁུར་ཆེ་བཞེས་ཀྱིས་རྒྱབ་སྐྱོར་སྔར་བས་ཚད་མཐོར་གནང་གི་ཡོད་པའི་རྣམ་པ་མཚོན་ཐུབ། རྒྱབ་སྐྱོར་དེ་དག་གིས་བོད་དང་བོད་མི་ཚོར་ཕན་ཐོགས་ཆེན་པོ་ཡོང་བཞིན་ཡོད་པས། མ་འོངས་པར་ཡང་མུ་མཐུད་ མུ་མཐུད་དེ་རྒྱབ་སྐྱོར་གནང་ཐབས་ཡོང་བའི་རེ་སྐུལ་ཤུགས་དྲག་ཞུ་རྒྱུ་ཡིན། ཕྱི་ལོ་2019ཟླ་བ་5པའི་ཚེས་7ནས་10བར་བོད་མི་མང་སྤྱི་འཐུས་ལྷན་ཚོགས་ཀྱི་གོ་སྒྲིག་འོག་ལ་ཐི་བའི་རྒྱལ་ས་རི་ག་རྒྱལ་སྤྱིའི་གྲོས་ཚོགས་འཐུས་མིའི་བོད་དོན་རྒྱབ་སྐྱོར་ཚོགས་ཆེན་ཐེངས་7པ་ཚོགས་གནང་བ་དང་། སྐབས་དེར་རྒྱལ་སྤྱིའི་གྲོས་ཚོགས་འཐུས་མི་གཙོས་ཚོགས་བཅར་བ་གནད་ཡོད་མི་སྣ་གྲངས་100ཙམ་མཉམ་ཞུགས་གནང་ཡོད། ཚོགས་འདུའི་ཐོག་བོད་ཀྱི་རྩ་དོན་ཐོག་བོད་ཀྱི་རྩ་དོན་གཙོ་བོར་གྱུར་པའི་མཐོ་སྒང་བོད་ཀྱི་ཁོར་ཡུག་སྲུང་སྐྱོབ་སོགས་ཀྱི་ཐོག་ལ་རི་ཀ་ཌི་ཀི་ལེ་རེ་ཤན་དང་། མ་འོངས་པའི་རི་ཀ་ལག་བསྟར་འཆར་གཞི། རི་ཀ་ཨེག་ཤན་པི་ལན་བཅས་གཏན་འབེབས་གནང་ཐུབ་པ་བྱུང་ཡོད་པ་དང་། དེ་བཞིན་རྒྱལ་སྤྱིའི་བོད་དོན་རྒྱབ་སྐྱོར་ཚོགས་པའི་ཚོགས་ཆེན་བརྒྱད་པ། ཕྱི་ལོ་2019ཟླ་བ་11པའི་ཚེས་3ནས་5བར་ཉིན་གྲངས་གསུམ་རིང་བཞུགས་སྒར་རྡ་སར་སྐོང་ཚོགས་གནང་ཡོད་པ་དང་། སྐབས་དེར་འཛམ་གླིང་རྒྱལ་ཁབ་འདྲ་མིན་ཁག་42ཙམ་ནས་ཚོགས་བཅར་བ་ཁྱོན་མི་གྲངས་180ལྷག་ཙམ་ལྷན་འཛོམས་གནང་སྟེ་བོད་དོན་ཐོག་བསྒྲགས་གཏམ་སྤེལ་གནང་ཡོད། ཚོགས་ཆེན་འདི་རིགས་ཀྱི་བརྒྱུད་ནས་རྒྱལ་སྤྱིའི་སྟེང་བོད་དོན་ཐོག་རྒྱབ་སྐྱོར་སྔར་ལྷག་ཐོབ་ཐབས་དང་བོད་དོན་དྲིལ་བསྒྲགས་རྒྱ་གང་ཆེར་སྤེལ་ཐབས་འབད་བརྩོན་ཞུས་དང་ཞུ་མུས་ཡིན་པར་མ་ཟད། རྒྱབ་སྐྱོར་ཡང་གང་ལ་གང་འཚམ་ཐོན་ཐུབ་པ་བྱུང་བཞིན་ཡོད། མི་ཐོག་གསར་པ་ཚོས་ངེས་པར་དུ་མཁྱེན་དགོས་པ་ཞིག་ལ། ཕྱི་ལོ་1959ལོར་བོད་ས་ཡོངས་རྫོགས་རྒྱ་ནག་དམར་གཞུང་གིས་ཧམ་བཟུང་མ་བྱས་ཀྱི་བར་དུ་བོད་དེ་རང་དབང་རང་བཙན་གཙང་མ་ཡོད་པའི་རྒྱལ་ཁབ་ཅིག་ཡིན་པ་དང་། རྒྱ་ནག་གཞུང་གིས་ད་བར་འཛམ་གླིང་མི་མང་དང་སོ་སོའི་མི་སེར་ཚུན་ཆད་ལ་མགོ་སྐོར་བཏང་སྟེ། དངོས་ཡོད་གནས་ཚུལ་སྦས་འགེབས་ཀྱིས་བོད་དེ་རྒྱ་ནག་གི་ཆ་ཤས་ཡིན་ལུགས་ཀྱི་རྫུན་གཏམ་བདེན་སྒྲིག་ཐུབ་ཐབས་ཀྱི་གཡོ་སྒྱུའི་འཁྲབ་སྟོན་སྣ་ཚོགས་བྱེད་བཞིན་ཡོད་ཀྱང་། རྒྱལ་སྤྱིའི་སྟེང་དྲང་བདེན་ལ་རྒྱབ་སྐྱོར་གནང་མཁན་ཚོས་རྒྱ་ནག་གཞུང་གི་རྫུན་གཏམ་དང་གཡོ་སྒྱུའི་འཁྲབ་སྟོན་ལ་ཡིད་ཆེས་ནམ་ཡང་བྱེད་ཀྱི་མེད། བོད་ཀྱི་བདེན་པའི་འཐབ་རྩོད་ཐད། ༸གོང་ས་༸སྐྱབས་མགོན་ཆེན་པོ་མཆོག་གི་ཐུགས་རྗེ་བཀའ་དྲིན་དང་གཞིས་བཞུགས་བོད་མི་རྣམས་ཀྱི་ལྷག་བསམ་དང་སྙིང་སྟོབས་བཅས་གཞི་ལ་བཞག་པའི་ཐོག་ནས། བཙན་བྱོལ་ནང་བོད་མིའི་སྒྲིག་འཛུགས་ཀྱིས་གཙོས་གཞུང་འབྲེལ་དང་གཞུང་འབྲེལ་མ་ཡིན་པའི་ཚོགས་སྡེ་ཁག་དེ་བཞིན་མི་མང་བཅས་ཚང་མས་དོ་ཁུར་ཆེ་བཞེས་ཀྱིས་རང་འཁྲིའི་རྩ་དོན་དང་འབྲེལ་བའི་ལས་དོན་ཆེ་ཕྲ་ཆུང་གསུམ་གང་ཅིར་འབད་འབུངས་ཞུས་དང་ཞུ་མུས་ཀྱིས། ད་ལྟའི་བར་བོད་ཀྱི་འཐབ་རྩོད་འདི་ཉིད་གསོན་པོར་གནས་ཐུབ་ཡོད། རིང་པོར་མ་སོང་བར་བོད་ཀྱི་བདེན་མཐའ་མྱུར་དུ་གསལ་བར། བོད་མི་སྤྱི་བོ་གནམ་བསྟན་ཡོངས་ནས་བོད་མིའི་སྒྲིག་འཛུགས་ལ་དབུ་འོག་དཔུང་འདེགས་ཀྱིས་ཕྱར་གྲུ་མཉམ་འདེགས་ངེས་པར་ཞུ་དགོས་པའི་འབོད་སྐུལ་ནན་ཏན་ཞུ་བཞིན་ཡོད། དེང་གི་ཆར་རང་རིགས་མི་ཉུང་བ་ཞིག་གིས་སོ་སོའི་རྩ་ཆེའི་དུས་ཚོད་མང་ཆེ་བ་ཁ་པར་ནང་གི་སྐད་འཕྲིན་དང་ངོ་དེབ་སོགས་སྤྱི་ཚོགས་དྲ་ལམ་ཁག་གི་ཐོག་བཏང་སྟེ། སྐབས་རེ་ཆོལ་ཁ་ཆོས་ལུགས་དང་བཅས་པའི་བོད་མི་ཕན་ཚུན་དབར་རྩོད་གཞི་བཟོས་ཏེ། ནང་ཁུལ་མི་འཆམ་པའི་དཀའ་ངལ་མཚམས་ཆད་རྒྱུ་མེད་པ་དེ་འདྲ་ཡོང་བཞིན་ཡོད་སྟབས། རྒྱ་ཆེའི་མང་ཚོགས་ནས་སོ་སོའི་རྩ་ཆེའི་དུས་ཚོད་ཆུད་ཟོས་སུ་མ་བཏང་བར། སོ་སོའི་མ་འོངས་པའི་མདུན་ལམ་དང་བོད་ཀྱི་རྩ་དོན་ཐོག་གཏོང་ཐབས་དགོས་གལ། ད་རེས་གོ་སྐབས་འདི་བརྒྱུད་ནས་ཚང་མར་འབོད་སྐུལ་ཞུ་རྒྱུ་ཡིན། དེ་དང་ཆབས་ཅིག་བོད་རྒྱལ་ཁབ་ཀྱི་བདག་པོ་བོད་མི་རྣམས་ཡིན་ཙང་། བོད་ཀྱི་བདེན་མཐའ་གསལ་བར་བྱ་བར་བོད་མི་མི་རེ་ངོ་རེར་འགན་ཡོད་པ་ཞུ་མི་དགོས་པ་ཚང་མས་མཁྱེན་གསལ་ལྟར། སྤྱི་ནོར་༸གོང་ས་༸སྐྱབས་མགོན་ཆེན་པོ་མཆོག་ནས་བཀའ་སློབ་རབ་དང་རིམ་པ་མང་པོ་ཕེབས་དང་ཕེབས་པ་བཞིན། བོད་མི་རིགས་ཀྱི་ངོ་བོ་མི་བརླག་པའི་ཕྱིར། སོ་སོའི་སྐད་ཡིག་དང་ནང་ཆོས་ལ་བསླབ་པ་སློབ་གཉེར་གནང་རྒྱུ་ཤིན་ཏུ་གལ་འགངས་ཆེན་པོ་ཡིན་པ་དང་། བོད་མི་རིགས་ཀྱི་ངོ་བོ་ཆོས་དང་རིག་གཞུང་དེ་དག་རྩ་གཏོར་གཏོང་ཕྱིར། རྒྱ་ནག་གཞུང་གིས་ཐབས་བརྒྱ་ཇུས་སྟོང་གིས་ངན་ཇུས་ལག་བསྟར་བྱེད་བཞིན་ཡོད་ཀྱང་། གཞིས་བཞུགས་བོད་མི་རྣམས་ཀྱི་ཞུམ་པ་མེད་པའི་ལྷག་བསམ་དང་སྙིང་སྟོབས། བོད་ཀྱི་བླ་ན་མེད་པའི་དབུ་ཁྲིད་སྤྱི་ནོར་༸གོང་ས་༸སྐྱབས་མགོན་ཆེན་པོ་མཆོག་གི་ཐུགས་རྗེའི་བྱིན་རླབས། དེ་བཞིན་མི་རབས་རྒན་པ་ཚོའི་བཀའ་དྲིན་བཅས་ལ་བརྟེན་ནས། འཛམ་གླིང་ས་ཕྱོགས་གང་སར་བོད་པར་ཤ་ཚ་དང་རྒྱབ་སྐྱོར་གནང་མཁན་ཇེ་མང་དུ་འགྲོ་བཞིན་ཡོད། འདས་པའི་ཟླ་བ་གཉིས་ལྷག་གི་གོང་ནས་རྒྱ་ནག་གི་གྲོང་ཁྱེར་ཝུ་ཧན་ནང་ནས་ཁྱབ་གདལ་དུ་འགྲོ་བཞིན་པའི་ཏོག་དབྱིབས་ནད་འབུའི་འགོས་ནད་དེ་བོད་གཙོས་པའི་འཛམ་གླིང་རྒྱལ་ཁབ་མང་པོའི་ནང་ཁྱབ་གདལ་འགྲོ་བཞིན་པའི་ཡིད་སྐྱོའི་ཛ་དྲག་གནས་ཚུལ་ལ། བོད་མི་མང་སྤྱི་འཐུས་ལྷན་ཚོགས་ངོས་ནས་བློ་འཚབ་དང་གདུང་སེམས་མཉམ་སྐྱེད་ཞུ་བཞིན་ཡོད། ནད་ཡམས་དེ་འཛམ་གླིང་བརྒྱ་ཆ་ཕྱེད་ཀ་ལྷག་གི་ནང་ཁྱབ་གདལ་འགྲོ་ཉེན་ཆེ་བའི་ཚོད་དཔག་བྱེད་བཞིན་ཡོད་འདུག་ན། འཛམ་གླིང་མི་མང་ཚང་མས་ཡིད་གཟབ་གནང་རོགས་ཞུ་རྒྱུ་ཡིན། རྒྱ་ནག་གཞུང་གིས་ནད་འབུ་མཆེད་ཡོང་སའི་ཝུ་ཧན་གྲོང་ཁྱེར་ནས་བོད་ནང་འགྲོ་སྐྱོད་ཀྱི་སྒོ་སྔོན་ཚུད་མ་བརྒྱབ་པར། བོད་ནང་གི་བོད་མི་ཚོར་སྲུང་སྐྱོབ་དང་སྨན་བཅོས་གང་ཡང་མེད་པར་ནད་འབུ་འགོས་ཆོག་ཆོག་གི་ཉེན་ཁ་བཟོས་པ་ཙམ་དུ་མ་ཟད། བོད་ཀྱི་ས་ཁུལ་རྟའུ་རྫོང་དུ་འགོས་ནད་དེ་ཉི་མ་ནས་ཉི་མར་ཇེ་མང་ཁྱབ་གདལ་དུ་འགྲོ་བཞིན་པར་བློ་ཕམ་ཤིན་ཏུ་ཆེ། བོད་དེ་རྒྱ་ནག་གཞུང་གི་དབང་འོག་ཏུ་ཡོད་སྟབས། བོད་ནང་གི་བོད་མི་ཚོར་འགོས་ནད་དེས་དཀའ་ངལ་མི་འཕྲད་པ་བྱ་རྒྱུའི་འགན་འཁྲི་དེ་རྒྱ་ནག་གཞུང་ལ་ཡོད་པས། བོད་མི་ཚོ་ལའང་གཅིག་མཚུངས་ཀྱི་རོགས་སྐྱོར་ངེས་ཤུགས་དགོས་པར་འཛམ་གླིང་འཕྲོད་བསྟེན་ལྷན་ཚོགས་ནས་རྒྱ་གཞུང་ལ་བཀོད་འདོམས་ཡོང་བའི་འབོད་སྐུལ་ཞུ་བཞིན་ཡོད། རྒྱ་ནག་གཞུང་གིས་རིམས་ནད་དེ་གང་མགྱོགས་འགོག་ཐབས་དགོས་པའི་སྐུལ་ལྕག་ཞུ་རྒྱུ་ཡིན། བོད་ཀྱི་ཛ་དྲག་གནས་བབ་ལ་གཞིགས་ཏེ་བོད་མི་མང་སྤྱི་འཐུས་ལྷན་ཚོགས་ཀྱི་ངོས་ནས་རྒྱ་གར་དང་རྒྱལ་སྤྱིའི་སྲིད་གཞུང་དང་གྲོས་ཚོགས་ཁག་དེ་བཞིན་གནད་ཡོད་མི་སྣ་དང་རྒྱ་ཆེའི་མི་མང་ཡོངས་ལ་བོད་དོན་ཞུ་སྐུལ་གྱི་ལས་རིམ་སྤེལ་དང་སྤེལ་མུས་ཡིན། བོད་ཀྱི་སྣོད་བཅུད་ཆགས་འཇིག་ཉག་ཕྲའི་དུས་འདིར་བོད་མིའི་སྒྲིག་འཛུགས་དང་སྤྱི་ཚོགས་ལ་དངོས་ཤུགས་བརྒྱུད་གསུམ་ནས་མཐུན་འགྱུར་དང་རྒྱབ་སྐྱོར་གནང་མཁན་སྲིད་གཞུང་གི་དབུ་ཁྲིད་དང་གྲོས་ཚོགས་ཀྱི་ཚོགས་མི། ཚོགས་པ་དང་མི་སྒེར། ལྷག་པར་རྒྱ་གར་དབུས་སའི་གཞུང་དང་མི་མང་ཡོངས་ལ་བོད་ཕྱི་ནང་གཉིས་ཀྱི་བོད་མི་ཡོངས་ཀྱི་ཚབ་ཞུས་ཏེ་སྙིང་ཐག་པ་ནས་ཐུགས་རྗེ་ཆེ་ཞུ་རྒྱུ་ཡིན། མཐའ་དོན་ཁམས་གསུམ་ཆོས་ཀྱི་རྒྱལ་པོ་འཇིག་རྟེན་ཞི་བདེའི་དེད་དཔོན་སྤྱི་ནོར་༸གོང་ས་༸སྐྱབས་མགོན་ཆེན་པོ་མཆོག་གི་སྐུ་ཚེ་ཞབས་པད་བསྐལ་བརྒྱར་བརྟན་ཅིང་ཐུགས་ཀྱི་བཞེད་དགོངས་མཐའ་དག་ལྷུན་གྱིས་གྲུབ་པ་དང་བོད་དོན་བདེན་མཐའ་མྱུར་དུ་གསལ་བའི་སྨོན་འདུན་ཞུ་རྒྱུ་ཡིན། བོད་མི་མང་སྤྱི་འཐུས་ལྷན་ཚོགས་ནས་ཕྱི་ལོ་2020ཟླ་བ་3པའི་ཚེས་10ལ། དམིགས་བསལ་སྐུ་མགྲོན་ལྕམ་སྐུ་ཌེ་ན་བལ་ཀྲོ་ཝ་མཆོག་ནས་གསུང་བཤད་གནང་རྒྱུ། I now request our special guest, a founding member of the Czech Parliamentary Group for Tibet, Dana Balcarova, to address the gathering. Tashi Delek, dear friends, I'm really happy to be here on this day, the 61st anniversary of the Tibetan uprising, which is very important and special for you. I'm really happy to be here in this place, in home of the large Tibetan community, the place where the Tibetan government lives and where His Holiness Dalai Lama lives. His Holiness is admired in the whole planet, and I would like to assure you that it's the same in the Czech Republic. It's something that was voiced many times by our former president Václav Havel, and I would like to say and to join him in the expression of admire and respect. In the line with the priorities of the Tibetan government in exile, the environment is one of the priorities of the Czech Parliamentary Group of Tibet. As the chair of the Czech Parliament Committee of Environment, I would like to say how important is the Tibetan plateau, the land of snow, which affects of nature balance not only in Asia, but whole planet. Tibet is called the tower water of Asia, because it's the source of Asia's six greatest and most important rivers. These rivers support 40% of world population. Damage of this river means great risk for the future. We understand that melting of glaciers, landscape disaster, and extreme mining of minerals have grown into huge dimension in Tibet. The effects on the wider region, on the global climate, are simply devastating. Czech and Tibetan people have something common, a strong bond. We have had a similar issues. The Czech was under the communistic dictatorship, and we had a faith, and our dream came to reality in 1989. And we strongly believe and wish you, Tibetans, the same. As in Václav Havel favorite quote, "Truth and love must prevail over lies and hatred." We stand by you. མིའི་སྒྲིག་འཛུགས་ཀྱི་དཔལ་ལྡན་སྲིད་སྐྱོང་མཆོག་གིས་ཡོངས་ཁྱབ་གསུང་བཤད་གནང་རྒྱུ། May I request Honorable Sikyong Dr. Lobsang Sangay to address the gathering. བོད་མིའི་བླ་ན་མེད་པའི་དབུ་ཁྲིད་སྤྱི་ནོར་༸གོང་ས་༸སྐྱབས་མགོན་ཆེན་པོ་མཆོག་དབུས་པའི་སྐྱབས་གནས་དགེ་འདུན་གྱི་སྡེ། མང་གཙོ་ཀ་བ་གསུམ་གྱི་མཛད་གཙོ་རྣམ་པ། ད་ག་ནང་བཞིན་མི་མང་རྣམ་པ། ད་རིང་ངས་སྲིད་སྐྱོང་གི་གསུང་འཕྲིན་འདི་ལྗགས་ཀློག་གནང་ཆོག་པ་བྱས། བོད་རང་དབང་སྒེར་ལངས་བྱས་ནས་མི་ལོ་61འཁོར་བའི་གསུམ་བཅུའི་དུས་དྲན་ཐོག་སྲིད་སྐྱོང་གིས་ཡོངས་ཁྱབ་ཏུ་སྤེལ་བའི་གསུང་འཕྲིན། དེ་རིང་ནི་ཕྱི་ལོ་1959ཕྱི་ཟླ་3པའི་ཚེས་10ཉིན་བོད་ཀྱི་རྒྱལ་ས་ལྷ་སར་ཆོལ་གསུམ་བོད་རིགས་སེར་སྐྱ་ཕོ་མོ་རྒན་གཞོན་ཁྲི་ཕྲག་བརྒལ་བས་མ་གྲོས་བསམ་པ་གཅིག་མཐུན་གྱིས་རྒྱ་ནག་གཞུང་གིས་བོད་ས་བཙན་བཟུང་དང་། བོད་མིར་མི་སྤྱོད་ལས་འདས་པའི་དྲག་གནོན་བྱས་པ་ལ་ཞི་བའི་སྒེར་ལངས་བྱས་ཏེ་མི་ལོ་61འཁོར་བའི་དུས་དྲན་གྱི་ཉིན་མོ་དེ་ཡིན་ཞིང་། ༸གོང་ས་མཆོག་གི་མཛད་རྣམ་ངོས་ཀྱི་ཡུལ་དང་ངོས་ཀྱི་མི་མང་ནང་། ངས་བོད་མིའི་འགོ་ཁྲིད་ཡུད་ཙམ་བྱས་པའི་རིང་སྔ་དྲོ་དེ་ཡི་གནས་ཚུལ་ལྟ་བུ་བྱུང་མ་མྱོང་། ཕྲན་ནི་འབར་ལ་ཁད་པའི་མེ་རི་གཉིས་ཀྱི་བར་ན་གནས་པ་ལྟ་བུ་གྱུར་ཞིང་། ཕྱོགས་གཅིག་ན་རྒྱ་མིའི་གཞུང་ལ་ངོ་རྒོལ་སྒོ་ཀུན་ནས་བྱས་པའི་མི་མང་གི་སྐད་སྒྲ་ཞིག་ཡོད་པ་དང་། ཕྱོགས་གཅིག་ན་མཚོན་ཆ་ཡི་དཔུང་སྟོབས་ཆེ་བའི་རྒྱ་མི་ཡི་དམག་དཔུང་རྣམས་ཡོད། ཅེས་ཉིན་དེ་ཡི་ཛ་དྲག་ཆེ་བའི་གནས་སྟངས་དེ་ཉིད་འགྲེལ་བརྗོད་གནང་ཡོད། དུས་དེ་ནས་བཟུང་ད་བར་རྒྱ་གཞུང་གིས་བཙན་གནོན་དང་གདུག་རྩུབ་ཅན་གྱི་སྲིད་བྱུས་ཇི་ཙམ་སྤེལ་ཡང་། གཞིས་བཞུགས་བོད་མི་ཚོའི་སྙིང་སྟོབས་དང་ཆོད་སེམས་བརྟན་པོའི་ཐོག་ལོ་རབས་80ཡི་སྨད་དང་2008ལོ་ཡི་ས་བྱིའི་ཞི་རྒོལ་ཆེན་མོ། 2009ནས་རང་ལུས་མེར་སྲེག་གཙོ་བོར་གྱུར་པའི་ཞི་བའི་ལས་འགུལ་ཆེ་ཆུང་སྣ་ཚོགས་མུ་མཐུད་སྤེལ་ཏེ། བོད་ཀྱི་བསྟན་སྲིད་མི་རིགས་དང་བཅས་པའི་སླད་དུ་རྩ་ཆེའི་ལུས་སྲོག་ལོངས་སྤྱོད་བློས་བཏང་གནང་མཁན་རྒྱལ་གཅེས་དཔའ་བོ་དཔའ་མོ་ཡོངས་ཀྱི་སྙིང་སྟོབས་དང་ཆོད་སེམས་ལ་ཡི་རང་བསྔགས་བརྗོད་ཞུ་རྒྱུ་མ་ཟད། འདས་གྲོངས་སུ་གྱུར་བའི་དཔའ་བོ་དཔའ་མོ་རྣམས་ལ་མྱ་ངན་གུས་འདུད་ཞུ་རྒྱུ་ཡིན། རྒྱ་ནག་གཞུང་གིས་བོད་མི་རིགས་ཀྱི་སྨྲ་བརྗོད་རང་དབང་དང་ཆོས་དད་རང་དབང་སོགས་འགྲོ་བ་མིའི་ཐོབ་ཐང་བརྡལ་བཤིག་ཚད་ལས་བརྒལ་བ་བཏང་ཡོད་པའི་ཁར། བོད་ཀྱི་ཐུན་མོང་མ་ཡིན་པའི་སྐད་དང་ཡི་གེ། ཆོས་དང་རིག་གཞུང་། མི་རིགས་བཅས་ཀྱི་ངོ་བོ་རྩ་མེད་བཟོ་རྒྱུ་ངན་ཇུས་རིམ་པ་བརྩམས་དང་རྩོམ་བཞིན་པ་མ་ཟད། བོད་ཀྱི་སྐད་ཡིག་དང་རིག་གཞུང་སྲུང་སྐྱོབ་སླད་དུ་ཞི་བའི་ལས་འགུལ་སྤེལ་མཁན་རྣམས་འཛིན་བཟུང་དང་བཀག་ཉར་མནར་གཅོད་གཏོང་རྒྱུ་སོགས་ལོ་རེ་ནས་ལོ་རེ་མང་དུ་འགྲོ་བཞིན་ཡོད། ཕྱི་ལོ་2019ལོར་མཚོན་ན་སྤྱི་ཟླ་3པའི་ནང་རྒྱ་གཞུང་གི་ཉེན་རྟོག་པས་རང་ལོ་45སོན་པའི་དབང་ཕྱུག་ལགས་ཀྱིས་སྤྱི་ནོར་༸གོང་ས་༸སྐྱབས་མགོན་ཆེན་པོ་མཆོག་གི་བཀའ་སློབ་སོགས་རྒྱ་ནག་གི་སྤྱི་ཚོགས་བརྒྱུད་ལམ་ཝི་ཅེཊ་སྟེང་སྤེལ་བའི་རྐྱེན་གྱིས་ལྷ་ས་ནས་ཕ་ཡུལ་ལ་ཕྱིར་ལོག་བྱེད་སྐབས་གཞིས་ཀ་རྩེ་ནས་བཀག་ཉར་བྱས་ཡོད་པ་དང་། ཟླ་བ་8པའི་བར་དུ་ཡ་ཆེན་སྒར་གྱི་གྲྭ་བཙུན་7100ཕྱིར་འབུད་བཏང་ཡོད་པ་མ་ཟད། ཡ་ཆེན་སྒར་ཕྱེད་ཀ་གཏོར་བཤིག་བཏང་ཚར་ཡོད། དེ་བཞིན་སྤྱི་ཟླ་9པའི་ཚེས་19ཉིན་རྔ་བ་ཀིརྟི་དགོན་པའི་གྲྭ་བསོད་ནམས་དཔལ་ལྡན་ལགས་དགོན་པའི་ནང་ནས་བཙན་ཁྲིད་བྱས་པ་དང་། སྤྱི་ཟླ་11པའི་ནང་སེར་ཤུལ་བྱ་དབོན་པོའི་ཕྱོགས་སུ་རྒྱ་ནག་གཞུང་གི་སྲིད་བྱུས་ལ་མི་འདོད་པའི་སྐད་འབོད་བྱས་པ་དང་། ཕྱི་ཕྱོགས་ལ་འབྲེལ་བ་ཡོད་ཚུལ་སོགས་ལ་བསྙད་དེ་བོད་མི་ཀུན་གསལ་དང་ཉི་མ། ཡོན་ཏན་ཆོས་རྒྱལ་སོགས་སེར་སྐྱ་30ལྷག་འཛིན་བཟུང་བྱས་ཡོད། གཞན་ཡང་བོད་རིགས་ལས་བྱེད་རྒས་ཡོལ་ཕྱིན་པ་རྣམས་ཆོས་ཕྱོགས་ཀྱི་བྱ་བ་གང་ལ་ཡང་ཞུགས་མི་ཆོག་པའི་བཀའ་རྒྱ་བཏང་སྟེ་བཀག་སྡོམ་བྱེད་བཞིན་ཡོད། ལྷག་པར་དུ། ཕྱི་ལོ་2009ནས་2019སྤྱི་ཟླ་11ཚེས་26ཉིན་མདོ་སྨད་རྔ་བ་རྨེའུ་རུ་མ་ཡུལ་ཚོ་ཡི་ཡོན་ཏན་ལགས་ཀྱིས་རང་ལུས་མེར་སྲེག་བཏང་བའི་བར་བོད་ནང་བོད་མི་154ཡིས་རང་ལུས་མེར་སྲེག་བཏང་སྟེ་རྒྱ་ནག་གི་སྲིད་བྱུས་ལ་ཞི་རྒོལ་གནང་ཡོད་ཅིང་། ཕལ་ཆེ་བས་བོད་ལ་རང་དབང་དགོས་པ་དང་༸གོང་ས་༸སྐྱབས་མགོན་ཆེན་པོ་མཆོག་བོད་ལ་གདན་འདྲེན་ཞུ་དགོས་པའི་བོད་མིའི་མངོན་འདོད་བསྒྲགས་ཡོད། དེ་མིན་མགོ་ལོག་བོད་རིགས་རང་སྐྱོང་ཁུལ་སློབ་གསོ་ལས་ཁུངས་ཟེར་བས་2019ཡི་ལོ་ཡི་ སྟོན་ཁ་ནས་མགོ་ལོག་དམའ་རིམ་དང་འབྲིང་རིམ་སློབ་གྲྭའི་ནང་བོད་ཀྱི་སྐད་ཡིག་ཙམ་མ་གཏོགས་སློབ་ཚན་གཞན་གྱི་སློབ་ཁྲིད་བརྒྱུད་ལམ་རྒྱ་སྐད་བེད་སྤྱོད་གཏོང་དགོས་པའི་བཀོད་ཁྱབ་བཏང་ཡོད། དེ་བཞིན་སྔ་ལོ་ནས་ནང་ཆེན་ཕྱོགས་སུ་དགོན་སྡེ་ཁག་གི་སློབ་གྲྭའི་གུང་གསེང་དང་བསྟུན་ནས་བོད་ཀྱི་སྐད་ཡིག་ཟུར་ཁྲིད་གནང་བ་ཁག་ལ་བོད་པའི་སློབ་ཕྲུག་རྣམས་འགྲོ་མི་ཆོག་པའི་དམ་དྲག་བྱས་པ་ནི་རྒྱ་ནག་གི་རྩ་ཁྲིམས་དང་མི་རིགས་ས་གནས་རང་སྐྱོང་བཅའ་ཁྲིམས་ཀྱི་འབྲུ་དོན་དང་འགལ་ཡོད། ཡང་ཟླ་བ་འདིའི་ཚེས་6་ཚེས་4་ཉིན་འགྲོ་བ་མིའི་ཐོབ་ཐང་ལྟ་ཞིབ་ཚོགས་པའི་སྙན་ཐོའི་ནང་རྒྱ་ནག་གཞུང་གིས་བོད་ནང་སྔོན་འགྲོའི་འཛིན་གྲྭ་ནས་རྒྱ་ཡིག་ངེས་པར་དུ་བསླབ་དགོས་པའི་བཙན་བཀའ་བཏང་ཡོད་པ་ནི་སྲིད་དོན་དགོས་མཁོ་ཁོ་ནར་དམིགས་ནས་སྐད་གཉིས་སློབ་གསོ་ལག་བསྟར་བྱས་པ་ཞིག་ཡིན་པ་དང་། དེས་སློབ་ཁྲིད་བརྒྱུད་ལམ་བོད་ཀྱི་སྐད་ཡིག་ལ་ཉེན་ཁ་འཕྲད་ངེས་ཡིན་པར་གསལ་སྟོན་བྱས་ཡོད། ང་ཚོའི་ངོས་ནས་རྒྱ་ནག་གི་རྩ་ཁྲིམས་ནང་མི་རིགས་ཚང་མར་རང་ཉིད་ཀྱི་སྐད་དང་ཡི་གེ་སྦྱོང་སྤྱོད་སྤེལ་གསུམ་བྱེད་རྒྱུ་ཡི་རང་དབང་སྤྲད་ཡོད་པ་མ་ཟད། མི་རིགས་ས་གནས་རང་སྐྱོང་བཅའ་ཁྲིམས་ཀྱི་དོན་ཚན་36་པའི་ནང་སློབ་ཁྲིད་བྱས་པའི་སྐད་རིགས་སོགས་གཏན་འབེབས་བྱེད་རྒྱུ་ཡི་དབང་ཆ་འཁོད་པ་བཞིན། བོད་ནང་སློབ་ཁྲིད་བརྒྱུད་ལམ་བོད་ཡིག་བེད་སྤྱོད་བྱེད་རྒྱུ་ཡི་རང་དབང་དང་ཐོབ་ཐང་སྤྲོད་དགོས་པའི་འབོད་སྐུལ་ཞུ་རྒྱུ་ཡིན། གཞན་ཡང་བཀྲ་ཤིས་དབང་ཕྱུག་ལགས་ཀྱིས་བོད་ཀྱི་སྐད་ཡིག་སློབ་གསོ་ཐོབ་ཐང་རྩོད་ལེན་བྱས་པར་བཀག་ཉར་དང་བཙོན་འཇུག་བྱས་ནས་ལོ་4་འཁོར་བའི་ཉིན་དེ། འདི་ལོའི་ཕྱི་ཟླ་དང་པོའི་ཚེས་26་ཉིན་རྒྱལ་སྤྱིའི་རྩོམ་པ་པོ་དང་སྐད་བརྡ་རིག་པ་བའི་ཚོགས་སྒེར་བསྡོམས་སྟོང་ཕྲག་ཡས་མས་ཀྱིས་རྒྱ་ནག་གི་འགོ་ཁྲིད་ཞི་ཅིན་ཕིང་ལ་བཀྲ་ཤིས་དབང་ཕྱུག་ལགས་ཀྱིས་རྒྱལ་ཁབ་ཀྱི་ཁྲིམས་དང་མཐུན་པའི་སྐད་ཡིག་ཐོབ་ཐང་ཁོ་ན་རྩོད་ལེན་བྱས་པ་ཡིན་པས་འཕྲལ་དུ་གློད་གྲོལ་གཏོང་དགོས་པའི་ཡོངས་གྲགས་ཞུ་ཡིག་ཅིག་པེན་ཨ་རི་རྩོམ་པ་པོའི་མཐུན་ཚོགས་ཀྱི་དྲ་ཚིགས་བརྒྱུད་ཕུལ་བར་ཐུགས་རྗེ་ཆེ་ཞུ་རྒྱུ་ཡིན། གོང་དུ། སྔ་ལོ་དང་འདི་ཡི་ལོ་ཡི་འགོ་སྟོད་དུ་བོད་ནང་བྱུང་བའི་གནས་ཚུལ་འགའ་ཤས་དཔེ་མཚོན་དུ་བཀོད་པ་དེ་དག་གིས། རྒྱ་དམར་གཞུང་གིས་བོད་ནང་རང་དབང་ཇི་ཙམ་སྤྲད་ཡོད་མེད་གསལ་པོ་རྟོགས་ཐུབ་ལ། རྒྱ་གཞུང་གིས་དྲག་ཤུགས་ཇི་ཙམ་བྱས་ཀྱང་བོད་མིའི་འབོད་སྒྲ་འགོག་མི་ཐུབ་པའི་ཐོག་བོད་མིའི་སྙིང་སྟོབས་དང་ཆོད་སེམས་ཇེ་བརྟན་དང་རྩ་བའི་དམ་བཅའ་གཡོ་འགུལ་སྤུ་ཙམ་གཏོང་མི་ཐུབ་པའི་བརྡ་ལན་གསལ་པོ་སྤྲད་ཡོད། རྒྱ་དམར་གཞུང་གིས་བོད་དོན་ཐོག་འཁྱོག་བཤད་ཇི་ཙམ་བྱེད་མིན་ལ་མ་ལྟོས་པར། རྒྱལ་སྤྱིའི་སྙན་གྲགས་ཅན་གྱི་རང་དབང་ཁང་པས་2020་ལོ་ཡི་སྙན་ཐོའི་ནང་བོད་ལ་ཆབ་སྲིད་དང་སྤྱི་དམངས་ཐོབ་ཐང་ཤིན་ཏུ་སྐྱོ་བོ་ཡོད་པའི་ཐོག་ལོ་ལྔ་བསྟུད་མར་འཛམ་གླིང་ཁྱོན་ཡོངས་ནས་རང་དབང་གི་ཚད་དམའ་ཤོས་གཉིས་པ་ཡིན་པ་གསལ་པོ་བཀོད་ཡོད། དེ་བཞིན། རྒྱལ་མཚམས་མེད་པའི་གསར་འགོད་མཐུན་ཚོགས་ཀྱི་2019་ལོ་ཡི་སྙན་ཐོའི་ནང་བོད་དང་རྒྱ་ནག་ནང་གསར་འགོད་རང་དབང་མེད་པའི་ཁར་གནས་སྟངས་སྔར་ལས་ཇེ་ཞན་དུ་ཕྱིན་ཡོད་པའི་བཀོད་ཡོད་ལ། འདིའི་ལོ་ཡི་ཕྱི་ཟླ་དང་པོའི་ནང་འགྲོ་བ་མིའི་ཐོབ་ཐང་ལྟ་ཞིབ་ཚོགས་པའི་སྙན་ཐོའི་ནང་བོད་དང་ཤིན་ཅང་། ཧོང་ཀོང་བཅས་སུ་འགྲོ་བ་མིའི་ཐོབ་ཐང་ཡ་ང་བོ་ཡོད་པའི་སྐྱོན་བརྗོད་བྱས་ཡོད། རྒྱ་ནག་གཞུང་གིས་བོད་བཙན་བཟུང་བྱས་ནས་ལོ་61་རིང་མནར་གཅོད་བཏང་བའི་ནོར་འཁྲུལ་ཡོ་བསྲང་བྱེད་རྒྱུ་ཡི་ཚབ་ཏུ་བོད་མིའི་ཐོག་ད་དུང་དམ་དྲག་ཇེ་ཆེར་གཏོང་ཆེད། སྔ་ལོ་ཡི་སྤྱི་ཟླ་11་ཚེས་20་ཉིན་རྒྱལ་ཁབ་ཆོས་ལུགས་ལས་དོན་ལས་ཁུངས་ཀྱི་བཀའ་རྒྱ་ཨང་13་པ། ཆོས་ལུགས་ཚོགས་པ་དོ་དམ་བྱ་ཐབས་ཟེར་བ་གཏན་འབེབས་བྱས་ཏེ། ཆོས་ལུགས་ཀྲུང་གོ་ཅན་དུ་བསྒྱུར་རྒྱུ་དང་། ཆོས་དད་རང་དབང་ཐོག་སྔར་ལས་དམ་དྲག་ཆེ་བ་བྱ་རྒྱུ་ཡིན་ངེས། ཡང་འདི་ལོའི་སྤྱི་ཟླ་དང་པོའི་ཚེས་11་ཉིན་བོད་རང་སྐྱོང་ལྗོངས་མི་དམངས་འཐུས་མི་ཚོགས་ཆེན་སྐབས་11་པའི་ཚོགས་འདུ་ཐེངས་གསུམ་པའི་ཐོག་བོད་རང་སྐྱོང་ལྗོངས་ཀྱི་མི་རིགས་མཐུན་སྒྲིལ་ཡར་ཐོན་གྱི་དཔེ་བཟང་ཁུལ་འཛུགས་གཏོད་བྱེད་རྒྱུ་ཡི་སྲོལ་ཡིག་ཟེར་བ་གཏན་འབེབས་བྱས་པའི་ནང་། བོད་དེ་སྔ་མོ་ནས་རྒྱ་ནག་གི་ཁ་བྲལ་དུ་མི་རུང་བ་དང་། བོད་ཀྱི་རིག་གཞུང་ཀྲུང་ཧྭའི་རིག་གནས་ཀྱི་ཁ་བྲལ་དུ་མི་རུང་བའི་ཆ་ཤས་ཤིག་ཡིན། ཞེས་ལོ་རྒྱུས་ལ་འཁྱོག་བཤད་བྱས་ཡོད། ཡིག་ཆ་དེས་རྒྱལ་ཁབ་ཀྱི་སྤྱི་སྐད་སློབ་གསོ་ལ་ ཁྱོན་ཡོངས་ནས་ཤུགས་སྣོན་བརྒྱབ་དགོས་ཞེས་བོད་ཀྱི་ས་ཁུལ་དུ་རྒྱ་ཡི་སྐད་ཡིག་ཁྱབ་གདལ་གཏོང་རྒྱུ་དང་། བོད་རིགས་རྒྱ་རིགས་སུ་བསྒྱུར་རྒྱུ་ཡིན་པ་མ་ཟད། མི་རིགས་དབར་གཉེན་སྒྲིག་བྱེད་རྒྱུ་སྲིད་ཇུས་གཏན་འབེབས་བྱས་ཡོད་པས། དོན་དུ་མི་རིགས་མཐུན་སྒྲིལ་ལ་ཁ་གཡར་ནས་གནད་དོན་གང་དང་གང་ཡིན་ཡང་ཉེས་ཆད་ཕོག་སྲིད་པ་དང་། བོད་མིར་དམ་དྲག་སྔར་ལས་ཆེ་རུ་གཏོང་རྒྱུ་ཡིན་པའི་དམིགས་འབེན་བཟུང་ཡོད་པ་རྟོགས་ཐུབ། དེར་བརྟེན་རང་རིགས་ཚང་མས་དེ་ལྟ་བུ་ཡི་ཡིག་ཆར་སྒོ་ཀུན་ནས་དོགས་ཟོན་བྱེད་གལ་ཆེ། གལ་ཏེ་རྒྱ་ནག་གཞུང་གིས་བོད་ཀྱི་གནད་དོན་སེལ་ཐབས་སུ་ལྷག་བསམ་རྣམ་དག་གི་ལས་དོན་སྒྲུབ་ཀྱི་ཡོད་ཚེ། གཉིས་སྨན་དབུ་མའི་ལམ་བརྒྱུད་རྒྱ་ནག་མི་དམངས་སྤྱི་མཐུན་རྒྱལ་ཁབ་ཀྱི་རྩ་ཁྲིམས་སྒྲོམ་གཞིའི་འོག་བོད་རིགས་ཡོངས་ལ་མིང་དོན་མཚུངས་པའི་རང་སྐྱོང་སྤྲོད་དགོས། དེ་ལྟར་བྱུང་ན། སྤྱི་ཚོགས་བརྟན་ལྷིང་དང་མཐུན་སྒྲིལ། འདྲ་མཉམ་སོགས་ངང་གིས་འགྲུབ་ཐུབ། དེས་ན་རྒྱ་གཞུང་གི་ངོས་ནས་བོད་ཀྱི་དཀའ་རྙོག་སེལ་རྒྱུར་༧གོང་ས་༧སྐྱབས་མགོན་ཆེན་པོ་མཆོག་གི་སྐུ་ཚབ་དང་ལྷན་དུ་འཕྲལ་དུ་འབྲེལ་མོལ་འགོ་འཛུགས་བྱེད་དགོས། དེ་བཞིན་ལོ་ངོ་25་གར་སོང་ཆ་མེད་དུ་གྱུར་བའི་ཀུན་གཟིགས་པཎ་ཆེན་རིན་པོ་ཆེ་མཆོག་དང་ནང་མི་ལྷན་རྒྱས་བྱ་བྲལ་རིན་པོ་ཆེ་མཆོག་གི་གནས་སྟངས་ཇི་ཡིན་གསལ་པོ་བཟོ་དགོས་པ་མ་ཟད། བོད་ནང་འགྲོ་བ་མིའི་ཐོབ་ཐང་དང་རྒྱ་ནག་གི་ཁྲིམས་དང་མཐུན་པའི་རང་དབང་རྩོད་མཁན་བོད་རིགས་ཆབ་སྲིད་བཙོན་པ་རྣམས་གང་མགྱོགས་གློད་གྲོལ་གཏོང་དགོས། འདི་ལོ་ཡི་སྤྱི་ཟླ་དང་པོའི་ནང་གནས་ཚུལ་ཐོན་གསལ་བཞིན། སྔ་ལོ་རྒྱ་ནག་གི་སྲིད་འཛིན་བལ་ཡུལ་དུ་འཚམས་གཟིགས་ཕེབས་སྐབས། ཕྱི་སྲིད་བློན་ཆེན་གཉིས་དབར་བོད་མིར་དམིགས་ནས་བཀག་ཉར་དང་རྩིས་སྤྲོད་བྱེད་རྒྱུ་སོགས་འཁོད་པའི་གསང་བའི་གྲོས་མཐུན་བཞག་པ་དང་། འདི་ལོ་ཡི་ཕྱི་ཟླ་དང་པོའི་ནང་རྒྱ་ནག་དང་འབར་མའི་དབུ་ཁྲིད་གཉིས་ཀྱི་བར་བོད་དང་ཤིན་ཅང་ཐའེ་ཝན་བཅས་ནི་རྒྱ་ནག་དང་ཁ་བྲལ་ཐབས་མེད་པའི་ཆ་ཤས་ཡིན་པའི་གྲོས་མཐུན་བཞག་པ་བཅས་ནི། རྒྱ་ནག་གཞུང་གིས་སོ་སོའི་ཆབ་སྲིད་མགོ་སྐོར་བསྒྲུབ་རྒྱུར་དཔལ་འབྱོར་གྱི་གནོན་ཤུགས་སྤྲད་པ་གསལ་པོ་རེད། འཛམ་གླིང་མཉམ་འབྲེལ་རྒྱལ་ཚོགས་ཀྱི་ཆེས་མཐོ་ཡི་འགྲོ་བ་མིའི་ཐོབ་ཐང་ལྷན་ཚོགས་ཀྱི་ཚོགས་གཙོ་ལྕམ་སྐུ་མི་ཤེལ་བྷེ་ཤི་ལེཊ་ཧེ་རི་ཡ་མཆོག་ཤིན་ཅང་ལ་ཕེབས་གཏན་འཁེལ་བ་བཞིན། དེ་ཡི་སྐབས་སུ་བོད་ལའང་ངེས་པར་དུ་ཕེབས་ནས་དངོས་ཡོད་གནས་སྟངས་ལ་ཞིབ་འཇུག་ཡོང་བའི་འབོད་སྐུལ་ནན་པོ་ཞུ་རྒྱུ་ཡིན། ཕྱི་ལོ་2019་ཕྱི་ཟླ་10པ་དང་11་ནང་དམིགས་བསལ་ཚོགས་ཆེན་ཐེངས་གསུམ་པ་དང་། རྒྱལ་སྤྱིའི་བོད་དོན་རྒྱབ་སྐྱོར་ཚོགས་པའི་ཚོགས་ཆེན་ཐེངས་བརྒྱད་པ། བོད་མིའི་ཆོས་ཕྱོགས་ཐེངས་14པ་བཅས་རིམ་གྱིས་ཚོགས་ཡོད་པ་མ་ཟད། ཚོགས་ཆེན་དེ་དག་ཏུ་རྒྱལ་བའི་ཡང་སྲིད་ཕེབས་ཕྱོགས་ཀྱི་ཐུགས་ཐག་གཅོད་རྒྱུ་ཡི་སྐུ་དབང་ཡོངས་རྫོགས་སྤྱི་ནོར་༧གོང་ས་༧སྐྱབས་མགོན་ཆེན་པོ་མཆོག་སྐུ་ཉིད་གཅིག་པུར་ཡོད་པ་དང་། ༸གོང་ས་ཏཱ་ལའི་བླ་མའི་སྐུ་ཕྲེང་ལམ་ལུགས་སྔར་སྲོལ་བཞིན་རྒྱུན་སྐྱོང་ངེས་པར་དུ་དགོས་པ་ལས། རྒྱ་ནག་གཞུང་གི་སྲིད་དོན་དགོས་མཁོ་ལ་དམིགས་ནས་ཡང་སྤྲུལ་ངོས་འཛིན་གྱི་ཇུས་ངན་ལ་ངོས་ལེན་མེད་པའི་གྲོས་ཆོད་རིམ་པ་བཞག་ཡོད། ཨ་རིའི་རྒྱལ་སྤྱི་ཡི་ཆོས་དད་རང་དབང་སྲུང་སྐྱོབ་ལྷན་ཁང་གི་ཚད་མཐོ་ཡི་སྐུ་ཚབ་སེ་མུལ་ཌི་བྲའུན་བེག་མཆོག་གིས་ཀྱང་དམིགས་བསལ་ཚོགས་ཆེན་གསུམ་པའི་གྲོས་ཆོད་ལ་ཨ་རིའི་གཞུང་ནས་རྒྱབ་སྐྱོར་ཡོད་གསུངས་པ་དེ་ཨ་རིའི་གཞུང་ནས་རྒྱ་གཞུང་གིས་བཤད་པའི་ཡང་སྲིད་རྩད་གཅོད་ཐད་ལ་ངོས་ལེན་མེད་པ་གསལ་སྟོན་གནང་ཡོད། ད་དུང་ཡང་སྲིད་གནད་དོན་ཐད་ལ་ནེ་དར་ལན་དང་སྦེལ་ཇམ་གཞུང་ནས་ཀྱང་ལངས་ཕྱོགས་བརྟན་པོས་རྒྱབ་སྐྱོར་གནང་ཡོད། དེ་བཞིན་འདི་ལོ་ཡི་སྤྱི་ཟླ་དང་པོའི་ཚེས་28་ཉིན་ཨ་རི་གྲོས་ཚོགས་འོག་མའི་ནང་བོད་ཀྱི་སྲིད་བྱུས་དང་རྒྱབ་སྐྱོར་གྱི་ཁྲིམས་འཆར་ལ་ཚད་མཐོ་ཡི་མང་མོས་ཐོག་རྒྱབ་སྐྱོར་ཤུགས་ཆེ་ཐོབ་ཡོད་པས། དེ་རིང་གི་རྗེས་དྲན་དུས་ཚིགས་དང་བསྟུན་ནས་བོད་མི་ཡོངས་ཀྱི་ཚབ་ཞུས་ཏེ་ཨ་རི་གྲོས་ཚོགས་འོག་མ་ཡི་ཚོགས་གཙོ་ལྕམ་སྐུ་ནེན་སི་པེ་ལོ་སི་མཆོག་དང་གྲོས་ཚོགས་འོག་མ་ཡི་ཚོགས་གཙོ་ཚོགས་པའི་འཐུས་མི་སྐུ་ཞབས་ཇེམ་སི་པེ་ཊི་རིག་མེག་གྷ་ཝན་མཆོག་གྲོས་ཚོགས་འོག་མའི་སྤྱི་མཐུན་ཚོགས་པའི་འཐུས་མི་སྐུ་ཞབས་ཀྲིས་ཊོ་ཕར་ཧེན་རི་སི་མིཐ་མཆོག་གིས་གཙོས་པའི་ཁྲིམས་འཆར་འདོན་མཁན་དང་རྒྱབ་སྐྱོར་གནང་མཁན་ཆབ་སྲིད་ཚོགས་པ་གཉིས་ཀྱི་གྲོས་ཚོགས་འོག་མའི་འཐུས་མི་རྣམས་ལ་སླར་ཡང་ཐུགས་རྗེ་ཆེ་ཞུ་རྒྱུ་མ་ཟད། གྲོས་ཚོགས་གོང་མའི་ནང་ཁྲིམས་འཆར་དེ་ཚད་མཐོ་ཡི་རྒྱབ་སྐྱོར་གནང་བའི་རེ་བ་དང་བཅས། གྲོས་ཚོགས་གོང་མའི་སྤྱི་མཐུན་ཚོགས་པའི་འཐུས་མི་སྐུ་ཞབས་མར་ཀོ་རུ་བྷིའོ་མཆོག་དང་ མང་གཙོ་ཚོགས་པའི་འཐུས་མི་སྐུ་ཞབས་བེན་ཁར་ཌིན་མཆོག་གིས་ཁྲིམས་འཆར་ལ་རྒྱབ་སྐྱོར་གནང་བར་ཐུགས་རྗེ་ཆེ་ཞུ་རྒྱུ་ཡིན། སྔ་ལོ་བོད་མིའི་དབུ་ཁྲིད་སྤྱི་ནོར་༸གོང་ས་༸སྐྱབས་མགོན་ཆེན་པོ་མཆོག་གིས་དགུང་སྐེག་དངོས་གཞིའི་ལོར་སྐུ་ཡི་གསང་གསུམ་ལ་མི་མཐུན་པའི་འགལ་རྐྱེན་མི་ཡོང་བའི་སླད་དུ་བོད་མི་ཡོངས་ནས་ཞབས་རིམ་ཕོན་ཆེ་འབད་སྒྲུབ་ཞུས་ཡོད་པ་མ་ཟད། གཞུང་འབྲེལ་བརྟན་བཞུགས་སྐབས་སུ་མགོན་པོ་མཆོག་གིས་དགུང་ལོ་110་ལྷག་བཞུགས་རྒྱུ་ཡི་ཞལ་བཞེས་བཟང་པོ་ཐོབ་པར། དགའ་མགུ་ཡི་རངས་ཇི་ཙམ་བྱུང་བ་ཚིག་གི་ལམ་ནས་ཞུ་མི་ཐུབ་ཀྱང་། ཕྱི་ལོ་2020་ལོ་འདི་ཉིད་༸གོང་ས་༸སྐྱབས་མགོན་ཆེན་པོ་མཆོག་གི་བཀའ་དྲིན་རྗེས་དྲན་ལོར་སྲུང་བརྩི་ཞུ་རྒྱུ་དང་། དེ་ཡི་སླད་དུ་ཐུགས་བསྐྱེད་དམ་བཅའ་ཁག་དང་འབྲེལ་བའི་ལས་གཞི་ཁག་ཅིག་སྤེལ་རྒྱུ་ཡིན། དེ་དོན་བོད་མི་ཡོངས་ཀྱིས་རང་དོན་རང་གཅེས་ཀྱི་རྒྱ་གང་ཆེ་སྒྲུབ་གནང་ཡོང་བའི་སྐུལ་འདེབས་ཞུ་རྒྱུ་ཡིན། འདི་ལོ་ཡི་ལོ་མཇུག་ནས་ཁྱབ་གདལ་འགྲོ་བཞིན་པའི་ཝུ་ཧན་ཏོག་དབྱིབས་རིམས་ནད་འདིས་འཛམ་གླིང་ཁྱོན་ཡོངས་ལ་བློ་འཚབ་རང་བཞིན་ཆགས་ཡོད་པ་ལྟར། བོད་ལའང་རིམས་ནད་དེ་ཉིད་ཕོག་པའི་མི་གྲངས་100་སྐོར་ལས་མེད་པ་འཁོད་ཡོད་ཀྱང་། རྒྱ་ནག་གཞུང་གིས་གནས་ཚུལ་ཕྱི་གསལ་ནང་གསལ་མེད་པའི་རྐྱེན་གྱིས་བོད་ནང་གི་དངོས་ཡོད་གནས་སྟངས་ཤེས་ཐབས་བྲལ། ང་ཚོའི་ངོས་ནས། ནད་ཡམས་དེ་ཡི་རྐྱེན་གྱིས་འཆི་རྐྱེན་བྱུང་རིགས་ཡོངས་ལ་སྨོན་ལམ་དང་། ཤུལ་ལུས་ནང་མི་ལྟོས་བཅས་རྣམས་ལ་གདུང་སེམས་མཉམ་སྐྱེད་ཞུ་རྒྱུ་མ་ཟད། རིམས་ནད་དེ་ཉིད་རྒྱ་ཁྱབ་ཏུ་མི་འགྲོ་བའི་སྨོན་འདེབས་ཞུ་རྒྱུ་ཡིན། དེ་རིང་གི་གོ་སྐབས་འདི་བརྒྱུད་བོད་མི་རྣམས་ལ་བཀའ་དྲིན་ཤིན་ཏུ་ཆེ་བའི་རྒྱ་གར་དབུས་སའི་གཞུང་མང་གཉིས་དང་། རྒྱལ་སྤྱིའི་ཁྱོན་ཡོངས་ལ་གནས་པའི་བོད་དང་བོད་མིའི་བདེ་དོན་ལ་རྒྱབ་སྐྱོར་གནང་མཁན་གྱི་གཞུང་དང་དབུ་ཁྲིད། གྲོས་ཚོགས་དང་གྲོས་ཚོགས་ཀྱི་འཐུས་མི། ཚོགས་པ་དང་སྒེར་པ་བཅས་ལ་སྙིང་ཐག་པ་ནས་ཐུགས་རྗེ་ཆེ་ཞུ་རྒྱུ་དང་། བདེན་པའི་རྒྱབ་སྐྱོར་བ་རྣམས་ཀྱིས་ཇི་སྲིད་བོད་གཞིས་བྱེས་གཉིས་མཉམ་འཛོམས་མ་བྱུང་བར་དུ་རྒྱབ་སྐྱོར་མུ་མཐུད་གནང་སྐྱོང་ཡོང་བ་རེ་སྐུལ་ཞུ་རྒྱུ་ཡིན། དེ་བཞིན་ཡུ་རོབ་མཐུན་ཚོགས་ནང་གྲོས་ཚོགས་ཀྱི་བོད་དོན་རྒྱབ་སྐྱོར་ཚོགས་པ་གསར་འཛུགས་གནང་བར་ལའང་ཐུགས་རྗེ་ཆེ་ཞུ་རྒྱུ་ཡིན། བོད་མིའི་སྒྲིག་འཛུགས་དང་བཙན་བྱོལ་སྤྱི་ཚོགས་ནི་༸གོང་ས་༸སྐྱབས་མགོན་ཆེན་པོ་མཆོག་གི་ཐུགས་རྗེ་བཀའ་དྲིན་ལ་བརྟེན་ནས་བཙན་བྱོལ་བ་འདྲ་འདྲའི་ནང་ནས་མི་འདྲ་བ་ཞིག་ཡིན་པ་དང་། དེ་ལ་བརྟེན་ནས་གཞིས་བཞུགས་རྒྱ་ཆེའི་མི་མང་རེ་བ་ཆེན་པོས་དཀའ་ངལ་ཁྱད་བསད་དང་སྙིང་སྟོབས་ཞུམ་པ་མེད་པར་རང་སྲོག་ཚུན་ཆད་བློས་བཏང་གིས་བོད་མི་རིགས་ཀྱི་ངོ་བོ་དང་ལ་རྒྱ་བརྟན་པོ་བཟུང་ཡོད་ལ། དེ་ཡི་དབང་གིས་ང་ཚོའི་རང་དབང་ལུང་པར་ཡོད་པའི་བཙན་བྱོལ་བ་རྣམས་ཀྱི་སྙིང་སྟོབས་འཕེལ་གཞི་ཆགས་ཡོད། དེར་བརྟེན། རྒྱ་ནག་གཞུང་གིས་བོད་ཀྱི་གནད་དོན་རང་ཡལ་དུ་འགྲོ་བའི་ངན་རྩིས་རྒྱག་གི་ཡོད་ན། དེ་ནི་ནོར་འཁྲུལ་ཆེན་པོ་ཞིག་རེད། ང་ཚོའི་ངོས་ནས་རྒྱ་ནག་གཞུང་ལ་བོད་མི་རིགས་ནམ་གནས་བར་དུ་བོད་ཀྱི་བདེན་དོན་འཐབ་རྩོད་མུ་མཐུད་གནས་རྒྱུ་ཡིན་པའི་བརྡ་ལན་གསལ་པོ་སྤྲོད་ཀྱི་ཡོད། བཙན་བྱོལ་བོད་མིའི་སྤྱི་ཚོགས་ནང་བོད་ཆོལ་ཁ་གསུམ་གྱི་མི་མང་རྣམས་དམ་ཚིག་རྡོག་རྩ་གཅིག་སྒྲིལ་ཐོག་བོད་ཀྱི་བདེན་མཐའ་སེལ་ཐབས་དང་། གཞིས་བཞུགས་བོད་མིའི་རེ་བ་སྐོང་ཐབས་སུ་འབད་བརྩོན་མུ་མཐུད་ཞུ་བཞིན་ཡོད་ན། གཞིས་བཞུགས་བོད་མི་ཡོངས་ཀྱིས་ཐུགས་གཡེང་མེད་པའི་ཐོག་འཕྲལ་ཕུགས་རྒྱང་གསུམ་ལ་བསམ་གཞིག་གིས་ལས་དོན་སྒྲུབ་གལ་དང་། རང་དབང་ཅན་གྱི་སྤྱི་ཚོགས་ནང་བཞུགས་པའི་བོད་མི་རྣམས་ཀྱིས་གཞན་གྱི་མགོ་སྐོར་འོག་མ་ཚུད་པར་སྤྱང་གྲུང་དང་ཡིད་གཟབ་ཀྱིས་བོད་སྤྱི་པའི་རྩ་དོན་འཐུས་ཤོར་མེད་པར་སྒྲུབ་དགོས། འོན་ཀྱང་། སྨྲ་བརྗོད་རང་དབང་ཁ་ལ་འཁྱེར་ནས་༸གོང་ས་མཆོག་ལ་གཞི་མེད་མཚན་སྨད་ཞུ་མཁན་དང་། སྤྱི་ཚོགས་དཀྲུགས་ཏེ་རྒྱ་དམར་གཞུང་གི་དགོས་འདུན་སྒྲུབ་མཁན། དོལ་རྒྱལ་རྗེས་འབྲང་པའི་ཐ་ཤལ་གྱི་ལས་ཀ་བརྩམས་རིགས་ལ་མཐའ་གཅིག་ཏུ་ངོ་རྒོལ་དང་གདོང་ལེན་བྱ་རྒྱུ་ཡིན་པ་མ་ཟད། མི་མང་ངོས་ནས་ཀྱང་དེ་ལྟར་བྱ་དགོས་པའི་རེ་སྐུལ་ནན་པོ་ཞུ་གི་ཡོད། མཐའ་དོན། བོད་ཀྱི་བླ་ན་མེད་པའི་དབུ་ཁྲིད་སྤྱི་ནོར་༸གོང་ས་༸སྐྱབས་མགོན་ཆེན་པོ་མཆོག་སྐུ་ཚེའི་ཞབས་པད་བསྐལ་བརྒྱར་བརྟན་ཅིང་ཐུགས་ཀྱི་བཞེད་དགོངས་མཐའ་དག་གེགས་མེད་ལྷུན་གྱིས་གྲུབ་པ་དང་། གཞིས་བྱེས་བོད་མི་མཉམ་འཛོམས་ཀྱི་སྐལ་བཟང་གི་ཉི་མ་མགྱོགས་ནས་མྱུར་དུ་འཆར་བའི་སྨོན་འདུན་ཤུགས་དྲག་ཞུ་རྒྱུ་བཅས། སྲིད་སྐྱོང་གིས་བོད་རྒྱལ་ལོ་2147། ཕྱི་ལོ་2020། སྤྱི་ཟླ་3་པའི་ཚེས་10་ལ་སྤེལ། ཐུགས་རྗེ་གནང་། ད་ལྟའི་ང་ཚོ་ ཕྱི་རྒྱལ་སྐུ་མགྲོན་ཡོད་པ་དང་ཨ་ནི་དེ་མི་མང་ནང་ལ་ཕྱི་རྒྱལ་མི་སྣ་དེ་ཕེབས་ཡོད་དུས་སྒང་ལ་ངས་སྲིད་སྐྱོང་གི་ཨིན་ཇི་གསུང་འཕྲིན་ལྗགས་ཀློག་གནང་ཆོག་པ་བྱས། Today we are observing the 61st anniversary of the Tibetan National Uprising Day, and I would like to welcome our chief guest, František Kopriva, and special guest, Dana Barsarova. As you know, two of them are from the Czech Republic. Czech Republic has a distinction of being not just the biggest supporter of Tibet and Tibetan people, but also former president, late President Václav Havel, had a very special bond relationship with His Holiness the Dalai Lama and great support for Tibetan people. Then President Václav Havel was the first head of state to welcome His Holiness the Dalai Lama. Thereafter, the President of America, like George Bush and others, welcomed His Holiness Dalai Lama to the government offices. And as we speak today, in Czech Republic, 900 municipalities, town halls, libraries, and schools are hoisting Tibetan national flag. In Germany, in France, and other countries in Europe, they all hoist Tibetan national flag. But I think this year, Czech Republic has the largest number. And also, Czech Republic has the distinction of being the largest parliamentary support group in whole of Europe, with 53 members of parliament as the Tibet support group. And František is the co-chair of the Tibet support group. And I must mention the Pirate Party is the leader in that group. And also the European Parliament member of the Pirate Party is the chairperson of the European Parliamentary Support Group in Brussels. So thank you very much for coming all the way. Despite the coronavirus scare all over the world, you two are very bold to travel all the way from Europe to India to show your solidarity. This is real. Now let me read the statement of the President of the Central Tibetan Administration on the 61st anniversary of the Tibetan National Uprising Day. On 10th March 1959, people of Tibet revolted against China's illegal occupation of a sovereign Tibet. With their fists in the air, Tibetans flooded the streets of Lhasa, shouting, "བོད་ཀྱི་བདག་པོ་བོད་མི་ཡིན། Tibet belongs to Tibetans." His Holiness the 14th Dalai Lama of Tibet describes 10th March 1959 as the day, I quote, "destined to be the most momentous Lhasa had ever seen," unquote. In his memoir, My Land and My People, His Holiness explains, quote, "I felt as if I was standing between two volcanoes, each likely to erupt at any moment. On the one side, there was the vehement, unequivocal, unanimous protest of my people against the Chinese regime. On the other, there was the armed might of a powerful and aggressive occupation force," unquote. The Chinese responded to the peaceful Tibetan demonstrations with brutal force. The then Indian Consul General in Lhasa reported that the Chinese People's Liberation Army unleashed its, I quote, "artillery mortars, machine guns, and all types of automatic weapons," unquote, on defenseless Tibetans. We are here together as one people on the 61st anniversary of that day to pay tribute to those brave daughters and sons of Tibet and to draw inspirations from their sacrifices in our struggle to restore freedom and peace in Tibet. For the last 60 years, Tibetans in Tibet have been steadfast in their struggle against the illegal occupation of Tibet. What is the life today for ordinary Tibetans under Chinese rule? The recent 2020 Freedom House report, for the fifth year in a row, placed Tibet as the second least free region in the whole world, after Syria. Reporters Without Borders reported Chinese ever-tightening control over the press in its 2019 World Press Freedom Index. The 2020 Human Rights Watch report highlighted the threat to the Tibetan language as China forces politically motivated bilingual education policies in Tibet. These facts of increasing and continuing oppression of Tibetans cannot be separated from their everyday acts of resistance. Since 2009, 154 Tibetans have committed self-immolation. The latest being 25-year-old Yonten from Ngava Meruma Township, who passed away after self-immolating on 26 November 2019. In 2015, Tashi Wangchuk, a Tibetan language activist, said in an interview with New York Times, I quote, "So many Tibetans have self-immolated. I can understand them now because we have very few ways to solve problems." Unquote. He was arrested in early 2016 and sentenced to 5 years in prison for inciting separatism. On 26 January this year, nearly 1,000 writers, linguists, translators, and language activists signed an open letter issued by the PEN America calling for his immediate release. Similarly, Sonam Palden, a 22-year-old monk from Kirti Monastery, has been in incommunicado detention since September 2019. Palden is alleged to have been critical of China's policy on Tibetan language in a WeChat post. The Human Rights Watch confirms that the Chinese language is imposed even at the kindergarten level. Since 2019, Chinese authorities in Golok have mandated Chinese language in primary and middle schools, displacing the Tibetan language as the medium of instruction. Children in Nangchen have been banned from attending Tibetan language classes in monasteries during school holidays. The authorities described the study of the Tibetan language as being illegal. This past November, seven Tibetans were arrested for their peaceful protests in Shershul, eastern Tibet. Following the protest, 30 monks and lay people were detained on suspicion of possessing pictures of His Holiness the Dalai Lama. The Order Number 13, issued by the Chinese government in November 2019, aims to sinicize Tibetan Buddhism and put draconian restrictions on religious institutions. Last year, the Chinese government forcibly evicted 7,100 monks, nuns, and Buddhist practitioners from Yachen Gar Buddhist Institute amidst its ongoing demolition. Many of the evictees were forced into the so-called patriotic re-education camp. The Chinese Communist Party bans even retired Tibetan party cadres from taking part in Buddhist religious activities. The third session of the so-called 11th Tibetan Autonomous Regions People's Congress, held in January this year, legislated mandatory, quote-unquote, ethnic unity, Set to take effect from 1st of May 2020, this law will formally legalize intermarriages, subsidies for Chinese migrants, and other attempts to sinicize Tibetan identity. Sinicization is the problem, not the solution. The recent news of a secret agreement signed between Nepal and China during Chinese President Xi's visit last year and a similar economic treaty signed between China and Myanmar, with the latter recognizing Tibet along with Xinjiang and Taiwan as inalienable parts of China, are examples of China's aggressive misuse of its economic clout to advance its political agenda. The acts of resistance by ordinary Tibetans are examples of a people who seek to protect, who seek to protest an unjust, powerful colonial rule through the truth of their experience and their courage. The international community's recognition of the truth of our struggle is crucial. We thank our supporters for continuing to stand with the Tibetan people, and we thank international organizations for supporting the truth of our struggle by providing factual, albeit alarming, reports on Tibet every year. In a momentous event, on January 28 this year, the Tibetan Policy and Support Act, HR 4331, was passed with an overwhelming vote in the United States House of Representatives. I, on behalf of all Tibetans, would like to thank Nancy Pelosi, the Speaker of the House of Representatives, co-sponsor Representatives James Patrick McGovern, Representative Christopher Henry Smith, and all the bipartisan members of Congress who helped and supported the passage of this act. We hope that the Senate will pass the same act, and thank co-sponsors Senator Marco Rubio and Senator Ben Cardin for their leadership. In October 2019, during his official visit to Dharamsala, Ambassador Samuel Brownback reiterated the United States' support for His Holiness and the Tibetan people. Ambassador Brownback was one of the highest United States government officials to visit the CTA and Dharamsala. He called on China to immediately release the 11th Panchen Lama, who was forcefully abducted and has been missing for the last 25 years. The ambassador also endorsed the resolution on the reincarnation adopted by the 8th International Conference of Tibet Support Groups and the 3rd Special General Meeting held last year. The 14th Tibetan Religious Conference also stated that His Holiness the Dalai Lama is the sole authority concerning his reincarnation. The Dutch and the Belgian governments have also stated their positions clearly. The Belgian government has said that it is the Tibetan religious community who will decide about the reincarnation of the Dalai Lama without interference from temporal authorities. During the Central Tibetan Administration-led long life prayer offered to His Holiness by the Tibetans across the globe in May 2019, His Holiness reaffirmed to live over 110 years. While no amount of words are enough to express our immeasurable gratitude towards His Holiness, we would like to dedicate the year 2020 as the Thank You Dalai Lama year. To celebrate His Holiness's legacy and his four commitments, we welcome Tibetans and friends worldwide to organize activities in your capacities to create awareness about the life and work of His Holiness. We welcome the recent announcement of the UN High Commissioner for Human Rights, Michelle Bachelet's decision to visit Xinjiang. However, we also strongly urge her to visit Tibet and press China for unfettered access in order to monitor the deteriorating human rights conditions in Tibet. Under the enlightened leadership of His Holiness and the CTA, Tibetans in South Asia are recognized as one of the world's most successful and effective refugee communities. If the Chinese government harbors any hope that the Tibet issue will gradually lose its momentum, we would like to send a clear message that we will persist. The indomitable courage of Tibetans inside Tibet will continue to inspire those of us in exile to strengthen our commitment. Peace in Tibet can only be restored through the middle way approach. Therefore, the Chinese government must resume dialogue with the envoys of His Holiness the Dalai Lama. Representing the true spirit of unity of the three provinces of Tibet, Tibetans in Tibet are collectively striving to realize the aspirations of Tibetans inside Tibet. Those of us who live in freedom have the responsibility to safeguard the larger interests of our people and to lead the Tibetan cause forward. The current COVID-19 epidemic is a global public health emergency and encourage everyone to take precautionary measures. We offer our prayers in solidarity to all those countries and individuals affected by this epidemic. Inside Tibet, it is suspected that there are more than 100 coronavirus cases. However, due to the lack of freedom of speech and transparency in China, we are unable to get actual confirmation. We express our deepest sympathy to Tibetans inflicted by this outbreak and pray that the coronavirus is contained. The Kashag would like to take this opportunity to offer our deep appreciation to the great nation and people of India, the governments, the parliaments, the Tibet support groups across the world, individuals and organizations who support the just cause of Tibet and stand in solidarity with the Tibetan people in this critical time. I would like to thank the members of the European Parliament for establishing a Tibet interest group at the recently elected European Parliament. I urge all of you to be with us till the day human rights and justice prevail in Tibet. All Tibetans, wherever we may be today, understand the significance of 10th March 1959. It marks the beginning of a struggle initiated by ordinary Tibetans in Tibet. Those of us who live in exile carve their words in our hearts and commit to making the day a reality when all Tibetans will be together and free in Tibet. Finally, I offer my earnest prayers for a healthy and long life of our most revered leader, His Holiness the Great 14th Dalai Lama of Tibet. In March 1959, he was forced to flee under extremely difficult circumstances. I pray that His Holiness will soon return home. བོད་རྒྱལ་ལོ། ཐུགས་རྗེ་གནང་། Thank you. ཕྱི་དྲིལ་རྒྱ་ཡིག་ཚན་པ་ནས་ཡིག་སྒྱུར་གནང་བའི་བོད་ཀྱི་ཆབ་སྲིད་བཙོན་ཟུར་གཡུ་ལོ་སྤྲུལ་སྐུ་ཟླ་བ་ཚེ་རིང་ལགས་ཀྱི་ལོ་རྒྱུས་རྒྱ་ཡིག་ཐོག་ཡོད་པ་དེ་སྐུ་མགྲོན་གཙོ་བོ་མཆོག་ནས་དབུ་འབྱེད་གནང་རྒྱུ། ཡང་སང་ཉིན་ཆུ་ཚོད་3་དང་ཕྱེད་ཀའི་ཐོག་གངས་སྐྱིད་བོད་ཀྱི་སྲིད་བྱུས་ཉམས་ཞིབ་ཁང་དུ་དེབ་འདི་ཡི་ཐོག་ལ་བགྲོ་གླེང་ཞིག་གོ་སྒྲིག་གནང་ཡོད། We have a book published by Department of Information and International Relations, an autobiography of a former political prisoner, Yulo Tulku Dawa Tsering, in Chinese language. We would like to request our honorable chief guest, František Kopriva, to release the book. There will be a discussion on the book tomorrow at 3:30 p.m. at Tibet Policy Institute in Ganjen Kyishong. སྐུ་མགྲོན་གཙོ་བོ་སྐུ་ཞབས་ཧྥ་རན་ཏི་སི་ཀོ་པི་རི་ཝ་མཆོག་ནས་གསུང་བཤད་གནང་རྒྱུ། I now request our chief guest, Honorable František Kopriva, a founding member and co-chairperson of Czech Parliamentary Group for Tibet, to address the gathering. Dear President, dear members of the government, dear members of the Tibetan Parliament in exile, ladies and gentlemen, I have prepared some speech, but we're losing our words thanks to your great hospitality and genuine kindness, which we are really grateful, and we are really happy to be here to commemorate the 61st anniversary of the Tibetan National Uprising Day. So thank you for your warm welcoming. In 2018, we established the support group on Tibet in the Czech Parliament. And we were thinking what will be the goals and the thesis of this group. And we realized that we have shared values, we have common cause, which is middle way approach, promoting Tibetan culture and preserving it, and also thank to His Holiness, the 14th Dalai Lama, for his work that he has done in the past decades. In the support group in the Parliament of the Czech Republic, we have now 53 members, as mentioned before, from eight political groups, which is almost the whole political spectrum. And our group organizes events. For example, we welcomed Sikyong twice in this term. Actually, it was last year in the Chamber of Deputies and then in the Senate. And we will welcome him again, and we will welcome any one of you in Prague. Some 3 weeks ago, we organized in the parliament an exhibition, Tibet Through the Eyes of the Children, and the best paintings of the children from schools from all across the country were in the parliament. And it was really nice that there are schools all around the Czech Republic to promote Tibet, the environment, the values, the knowledge of Tibet. I also have to mention that our colleague was elected to the Czech Parliament first, and then he was elected to the European Parliament, and he has been elected the chair of the Tibet support group in the European Parliament. So we will cooperate on the whole European level and, of course, internationally. And last but not least, I definitely forgot a lot of things because of I'm nervous. But today, on March 10, we have some NGOs in the Czech Republic, especially I want to name Lungta, that promotes the flag for Tibet. And as mentioned before, this year we have a record in the Czech Republic because there will be almost 900 flags across the whole republic in the municipality halls, libraries, and schools. And we have different time zone, so it will be evening here, while there will be a protest in front of the Chinese embassy, where our colleagues on behalf of the group from the Chamber of Deputies and from the Senate will speak. And we will remind the Chinese government that we won't be blind to violations of international law, human rights and that we will still say, even if it's a long time, we will still keep saying that it's not right what's happening in Tibet. And we stand with you. And now let me read a declaration that was actually signed by vast majority of the members of the support group in the Czech parliament, which is 53 members. And also there are people in the group like former foreign minister of the Czech Republic, former speaker of the Chamber of Deputies, chairs of the committees, and many others. So this is our declaration on behalf of the whole group, and I believe on behalf of the whole Czech Republic, because we stand with you. Dear President, dear members of the government, dear members of the Tibetan Parliament in exile, dear Tibetan people, we, the members of the Czech Parliamentary Support Group for Tibet, marking the 61st anniversary of the Tibetan National Uprising Day, declare our unrelenting support to the Central Tibetan Administration, Tibetan Parliament in exile, and all Tibetan people living inside and outside of China-occupied Tibet. The support group for Tibet in the Czech parliament, having 53 members from eight political groups in both chambers, was reinstalled in October 2018. We commit ourselves in carrying the legacy of the first president of the Czech Republic, who has officially invited His Holiness, the great 14th Dalai Lama, to Prague in 1990 as the very first statesman. It was our pleasure to welcome President Dr. Lobsang Sangay in the Chamber of Deputies and in the Senate of the Parliament of the Czech Republic, as well as at Prague City Hall. We appreciate our very close relationship and express our deep admiration to His Holiness, the great 14th Dalai Lama, for his dedication and lifelong activities that continue to connect and inspire people across the world, and for being a strong advocate and sending his clear message in the area of human rights. We hope our extraordinary relationship will continue deepen as we stand together in the pursuit of worldwide justice and freedom. We will keep promoting the middle way approach, preserving Tibetan values, culture, also the environment in the Czech parliament. We will try to do our best, and we hope it's not the last time we can see you. And thank you very much for your hospitality. Thank you. བཀྲ་ཤིས་བདེ་ལེགས། མཛད་རིམ་མཐའ་མ། བོད་ཀྱི་ཟློས་གར་ཚོགས་པ་ནས་བདེན་ཚིག་སྨོན་ལམ་གསུང་རྒྱུ་དང་འབྲེལ་ཚང་མ་སྐུ་བཞེངས་ཐོག་ཕྱག་གཉིས་ཐལ་མོ་སྦྱར་ཏེ་མཉམ་དུ་འུར་འདོན་གནང་རྒྱུ། Tibetan Institute of Performing Arts will lead the saying of Prayer of Truth. མཚམས་འདི་ནས་དེ་རིང་གི་གཞུང་འབྲེལ་མཛད་སྒོ་གྲོལ་བ་ཡིན། ཐུགས་རྗེ་གནང་། We have now come to the end of the official function of the Uprising Day. Thank you all for being with us.